བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དམིགས་བསལ་གྱི་ཚེ་བརྟན་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འབྲུག་ཊོག་པོ་ཌི་ཁ་སི་ནི་མང་གཙོའི་ལས་རིམ་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མང་གཙོའི་ལས་རིམ་འདི་ད་ང་ཚོ་འགོ་བཙུགས་ནས་ད་ཟླ་བ་གཅིག་དང་ཕྱེད་ཀ་ལྷག་འགྲོ་གི་འདུག་འདི་བར་དུ་ལ་ང་ཚོ་གི་གཙོ་བོ་དེ་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་མཉམ་དུ་བཀའ་མོལ་ཞུ་ཡ་དེ་ང་ཚོའི་འབད་བརྩོན་གཙོ་བོ་གཅིག་ཞུ་རེད། ཁ་ཅིག་ན་ཨ་རི་ལ་གནང་མཁན་མང་པོ་ཞིག་འདུག་ཁེ་ན་ཌ་ཕྱོགས་ལ་ཡང་གནང་མཁན་འདུག་ཨ་ནི་རྒྱ་གར་ལ་ང་ཚོ་གི་གསར་ཁང་ཆེ་ཡ་ཚང་མ་ཡོད་འདུག་ཨ་ནི་ཡུ་རོབ་ཀྱི་འོས་མི་ཕལ་ཆེར་ཚང་མ་མཉམ་དུ་བཀའ་མོལ་ཞུ་ཡ་གི་འབད་བརྩོན་འདྲ་བོ་ཅིག་ཞུ་ཡིན། ད་ཕལ་ཆེར་ད་ལྟ་གཅིག་གཉིས་མ་གཏོགས་ཚང་མ་མཉམ་དུ་བཀའ་མོལ་ཞུ་ཡ་གི་གོ་སྐབས་དེ་བྱུང་སོང་། ཡང་ང་ཚོ་འདི་གཞི་བཞག་ས་དེ་དེ་རེད། བོད་ཀྱི་དུས་བབ་དྲ་རྒྱ་ར། ཁ་ཤས་ང་ཚོ་མི་སྒེར་ཞིག་ངོས་ནས་མི་གཅིག་གི་རྒྱབ་སྐྱོར་ལྟ་ཡ་ད་དེ་ཚོ་དཀའ་ལས་ཁག་པོ་ཡིན་འདུག་ང་ཚོ་དྲ་རྒྱ་དང་གསར་ཁང་ཆེ་ཡ་གཅིག་གི་ཡོད་པ་ཁོ་རང་ཚོ་གི་གཞི་བཟུང་བྱས་པ་ཡིན་ན་ཁོ་རང་ཚོ་གི་ཡང་དེ་ཚོ་ལ་རྒྱབ་སྐྱོར་ཚོ་བརྟག་དཔྱད་གནང་ཡ་དེ་ཚོ་གནང་ཡོད་ར། འོ་དེ་གཞི་བཟུང་བ་ཡིན་ན་ང་ཚོ་ཡུ་རོབ་ཀྱི་འོས་མི་གཅིག་གཉིས་མ་གཏོགས་ཚང་མ་མཉམ་དུ་བཀའ་མོལ་ཞུས་ཚར་ཡིན། ཨ་ནི་ཨ་རིའི་ནང་གི་འོས་མི་གཉིས་ར་གཉིས་མ་གཏོགས་ད་ཕལ་ཆེར་ཚང་མ་མཉམ་དུ་ཞུ་ཡ་གོ་སྐབས་བྱུང་སོང་། ཨ་ནི་རྒྱ་གར་ནང་ནས་ཁ་ཤས་ཁ་ཤས་ཞུ་ཡ་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་དེ་རིང་ཁྱེད་རང་ང་ཚོ་མཉམ་ཞུགས་གནང་བྱས་འདི་འདྲའི་བཀའ་མོལ་གནང་ཡ་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཐོག་མ་དེ་ཁྱེད་རང་2021ལོ་ལ་ཡི་སྤྱི་འཐུས་འོས་མི་ལ་བཞེངས་འདུག་དམིགས་བསལ་གྱི་ད་ཚེ་སྤྱི་ལོ་2026གི་ཨ་ནི་ལྷོ་བྱང་ཨ་རི་གི་སྤྱི་འཐུས་ལ་བཞེངས་དགོས་ཡ་གི་གནད་འགག་གཙོ་བོ་དེ་ག་རེ་ཡིན་ན། ལགས་སོ། བཀྲ་ཤིས་བདེ་ལེགས་འབྲུག་ཐར་ལགས། དེ་རིང་འདིར་གོ་སྐབས་གནང་བ་ཐུགས་རྗེ་ཆེ། ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དམིགས་བསལ་ལྷོ་བྱང་ཨ་རི་ཁུལ་ལ་བཞུགས་མཁན་མང་ཚོགས་ལ་འཚམས་འདྲི་ཡོད། ད་ལྟ་དེ་འབྲུག་ཐར་ལགས་ཀྱིས་གསུངས་པ་གཞིར་བཟུང་རེད། ང་2021ལ་ད་ཅིག་ང་ལ་རྒྱབ་སྐྱོར་ཞུ་མཁན་དང་མང་ཚོགས་ནང་ལོགས་ནས་མང་པོ་ཅིག་གིས་ད་ཅིག་འདས་པའི་གི་ངེད་ཀྱི་མི་ཚེའི་ནང་ལོགས་ལ་བོད་མི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་བྱས། དེ་ནས་2010 11ཙམ་ཅིག་ནས་ང་ཚོ་དམངས་གཙོའི་གི་ཅིག་ག་རེ་ཞུ་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ཆབ་སྲིད་སྐུ་དབང་ཆ་ཚང་རྩིས་སྤྲོད་གནང་ཚར་བའི་རྗེས་ལ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་དང་དེ་ཚོའི་གི་ཐོག་ལ་ཆབ་སྲིད་ཀྱི་ཐོག་ལ་མང་ཚོགས་ཀྱི་ཐོག་ནས་ཐུགས་སྣང་ཤུགས་ཆེ་རུ་འགྲོ་ཡས་དང་དེ་འདྲས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་རེད། སྐབས་དེ་དུས་ངེད་ཀྱིས་ཅིག་སྤྱི་པ་རང་གི་འགན་འཁྱེར་བྱས་ཨ་ནི་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་དེ་ཀྱང་སྤྱི་ཚོགས་ཀྱི་དངོས་ཡོད་གནས་ཚུལ་མང་པོ་ཅིག་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་སྐད་ཆ་བཤད་བྱས་ཨ་ནི་ཁ་གསལ་བོ་བཟོ་ཡས་དང་དེ་འདྲས་ཀྱི་ཐོག་ནས་མང་ཚོགས་མང་པོ་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཞེས་བྱས་མི་མང་གི་ནང་ལ་གསུང་མཁན་ཤུགས་ཆེན་པོ་འདུག་དེ་འདྲས་ཡོད་པ་ལ་ལྟ་ནས་ད་རྒྱ་གར་རེད། བལ་ཡུལ་རེད། ད་ག་ནང་བཞིན་བྱང་ཨ་རི་ཁུལ་ནས་རེད། ཡོ་རོབ་ནས་ཅིག་མི་དངོས་སུ་ངོ་ཤེས་ཀྱི་མེད་པ་ཡིན་ནའི་ད་2021སྤྱི་འཐུས་ལ་ཡར་ལངས་རོགས་བྱེད་བྱས་རྒྱབ་ལྗོངས་ཀྱི་བོད་མི་སྒྲིག་འཛུགས་ནང་ལ་ལས་ཀ་ཡི་བྱས་བཞག་ལངས་རོགས་བྱེད་ལབ་ནས་གསུང་མཁན་མང་པོ་འདུག་དེ་ཚོ་ལ་གཞི་བཞག་བྱས་2021ལ་ཡར་ལངས་རེད། སྔོན་འགྲོའི་སྐབས་ལ་ད་ཅིག་མི་བཞི་གི་ནང་ལོགས་ལ་ཡར་ཚད་མཐོ་ཤོས་ཨང་ཀི་གཉིས་པ་འདྲ་བོ་ཞིག་སླེབས་སོང་། ཅིག་མཐའ་མ་དེ་ལ་མ་བྱུང་རེད། ད་ཡིན་ནའི་ཁོ་སྤྱི་པའི་ལས་ཀ་ལ་ང་དེ་ཅིག་མིང་ཡོད་ནའི་རེད། རྐུབ་བཀྱག་ཡོད་ནའི་རེད། དེ་ཡོད་མིན་ལ་མ་ལྟོས་པའི་གི་ད་གང་ལྟར་ལས་ཀ་བྱེད་དགོས་ཡ་དེ་དུས་རྒྱུན་དུ་བསམ་བློའི་ནང་ལོགས་ལ་སོ་སོས་གལ་ཆེན་པོ་མཐོང་བསྡད་ཀྱི་ཡོད། སོང་ཙང་2021གི་སྤྱི་འཐུས་ཀྱི་གྲུབ་འབྲས་དེ་སོ་སོ་ལ་ཅིག་ག་རེ་ཞུ་དགོས་རེད། འོས་ཐོབ་པ་མ་བྱུང་བ་ཡིན་ནའི་ཨ་ནི་ང་ཚོའི་ད་2022ཙམ་ཞིག་ནས་ད་གང་ལྟར་སྐབས་16པའི་གི་སྤྱི་འཐུས་ཀྱི་ཐོག་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ད་བྱུང་མ་མྱོང་བའི་གི་ཅིག་དམངས་གཙོའི་གི་ཅིག་སྒྲིག་འཛུགས་འདི་མར་སྦོ་ལུག་ཡས་ཀྱི་དཀའ་ངལ་ཤུགས་ཆེ་ཤོས་ཤིག་ད་ལོ་རྒྱུས་ཀྱི་ནང་ལོགས་ལ་དེ་འདྲའི་ཅིག་དུས་ཚོད་ཛ་དྲག་ཅིག་བྱུང་རེད། སྐབས་དེ་དུས་ད་མི་མང་གི་རང་བཞིན་ལྡན་པའི་གི་ལས་འགུལ་སྤེལ་བྱས་འདིའི་གི་ནང་ལོགས་ལ་ད་མཉམ་ཞུགས་བྱས་ནས་ཨ་ནི་ག་ལེ་ག་ལེ་ཡར་འགན་འཁྱེར་མཁན་གྱི་ནང་ལོགས་ལ་སླེབས་བྱས་ད་ད་རིང་སླར་ཡང་ཨ་ནི་མང་ཚོགས་མང་པོ་ཅིག་གི་ཐོག་ནས་ད་སྤྱི་འཐུས་ལ་མུ་མཐུད་ནས་ལངས་རོགས་བྱེད་ལབ་ནས། དེ་འདྲ་གསུང་མཁན་མང་པོ་འདུག་ཨ་ནི་རྒྱབ་ལྗོངས་ཀྱི་ཐོག་ནས་སོ་སོའི་ཁྱིམ་ཚང་ནང་ལོགས་ལ་འཚར་ལོངས་བྱེད་ཡོང་དུས་ཕ་མའི་གི་ཅིག་སྤྱི་ཚོགས་ནང་ལོགས་ལ་འགན་བཞེས་སྟངས་རེད། ཨ་ནི་སོ་སོའི་སྒྲིག་འཛུགས་ནང་དངོས་སུ་ལས་ཀ་བྱེད་ཡོང་དུས་བོད་མི་སྒྲིག་འཛུགས་དང་སོ་སོའི་བར་དུ་ལ་སེམས་ཐག་ཉེ་བོ་ཞེ་པོ་ཅིག་ཆགས་ཡས་དང་། ཨ་ནི་སྒྲིག་འཛུགས་ཀྱི་ནང་ལོགས་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད། དེ་འདྲ་འཕྲད་ཡོང་དུས་ཨ་ནི་ཅིག་ད་གནས་སྟངས་ག་ལ་གང་འཚམ་ཅིག་རྒྱུས་མངའ་ཡོད་རེད། དེ་ཡོད་དེ་དུས་ཨ་ནི་སེམས་པས་མ་བཟོད་བྱས། ད་ད་རེས་ཡིན་པ་ཡིན་ནའི་ཅིག་སྒྲིག་འཛུགས་འདི་ད་མ་འོངས་པ་ལ་ཅིག་ག་འདྲས་ཅིག་ཆགས་ཀྱི་ཡོད་ན་བསམ་བསམ་དངངས་སྐྲག་ཅིག་གི་ཐོག་ནས་ད་གྲོས་ཚོགས་ཀྱི་སྒྲོམ་གཞི་ཡིན་ན་འགྱུར་བ་གཏང་དགོས་ཡ། མི་མང་གི་བསམ་ཚུལ་ཡིན་པ་ནི་ཡ་གི་ཅིག་སྤྱི་འཐུས་ནང་ལ་སླེབས་མ་ཐུབ་པ་ཡིན་ན་མི་མང་གི་སྙན་ཞུ་དང་ག་ཚོད་བརྒྱབ་པ་ཡིན་ན་ད་ལྟའི་དུས་ཚོད་དེ་ལ་ང་ཚོའི་གི་ཡ་གི་འགན་བཞེས་མཁན་མཛད་གཙོ་རྣམ་པས་ཀྱིས་བདག་པོ་ཁྱོན་ནས་སྐྱོན་གྱི་མེད་པ་བྱས། དེ་འདྲས་ཀྱི་ཐོག་ནས་ད་མི་མང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་གྲོས་ཚོགས་ནང་ཅིག་སླེབས་སོང་ན་ད་སྤྱི་འཐུས་ཀྱི་སྒྲོམ་གཞི་ལ་འགྱུར་བ་བཏང་ཡ་དང་དེ་འདྲས་མང་པོ་ཅིག་གི་ཐོག་ལ་སོ་སོའི་གི་རྒྱབ་ལྗོངས་བསམ་བློ་ཡོད། དེའི་གི་སྒང་ལ་ད་གང་ལྟར་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་བོད་པའི་གི་འཐབ་རྩོད་འདི་ད་གང་ལྟར་ང་ཚོའི་གི་ཅིག་ འགྲིག་འཇགས་ཞུ་ནའི་རེད། བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ལ་སྒྲིག་འཛུགས་དེ་གནས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་མ་འོངས་པར་སྒྲིག་འཛུགས་ཀྱི་གནས་སྟངས་དེ་ད་གནས་མ་གནས་དང་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད་བསམ་བྱས། ད་སེམས་ཀྱི་ནང་ལོགས་ལ་དངངས་སྐྲག་ཅིག་དང་དེ་འདྲ་གི་ཐོག་ནས་ཨ་ནི་མི་མང་གིས་ཅིག་ཐུགས་རེ་ཞིག་གནང་། སོ་སོའི་གི་བསམ་བློའི་ནང་ལོགས་ལ་ད་སྒྲིག་འཛུགས་དང་སེམས་ཐག་ཉེ་བོ་ཡོད་དེ་དུས་ད་རིང་སླར་ཡང་ཅིག་སྤྱི་འཐུས་ལ་ལངས་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ད་མི་མང་པོ་ཅིག་གིས་ཚེ་བརྟན་ཕུན་ཚོགས་ལགས་ལབ་ན་ང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་བ་དང་གཞི་རིམ་མི་མང་གི་ཐོག་ནས་ཡང་ལས་འགུལ་ནང་ལ་ཕྱག་ལས་གནང་བ་དང་འགན་འཁྱེར་བ་དང་། ཨ་ནི་འདི་དང་གཙོས་པའི་གི་ད་ལས་རིམ་མང་པོ་ཞིག་ལ་མཉམ་ཞུགས་གནང་བྱས་ངོ་མཁྱེན་གྱི་ཡོད་རེད། ཡིན་ན་ཡང་ད་ལྟ་ཁྱེད་རང་གི་ངོས་ནས་ཚེ་བརྟན་ཕུན་ཚོགས་ལགས་སུ་རེད་ལབ་ན་མི་མང་ལ་ངོ་སྤྲོད་འདྲ་ཞིག་ག་འདྲ་གནང་གི་ཡོད། ཁྱེད་རང་འཁྲུངས་ས་ག་བ་རེད། ཨ་ནི་ད་ལྟ་བར་དུ་ཁྱེད་རང་གི་ཕྱག་ལས་གནང་རྒྱུ་ཡོད་རེད། དེ་ཚོ་ག་ནང་སོང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞེས་ཞུ་ཡིན། ལགས་སོ། ད་རྩ་བའི་ཆ་ནས་ད་ལྟ་བཅར་འདྲི་དང་ལེན་ག་ལ་གང་འཚམ་ཅིག་ནང་ལོགས་ལ་འོས་བསྡུའི་ལས་རིམ་འགོ་བཙུགས་བྱས་ང་སྐད་ཆ་བཤད་ཡོད་རེད། མང་ཚོགས་ནང་ལོགས་ནས་ཅིག་ཡུ་ཊུབ་དྲ་ཚིགས་ནང་ལོགས་ནས་རེད། གསར་འགྱུར་བརྒྱུད་ལམ་དེ་འདྲས་ཀྱི་ནང་ལོགས་ནས་རེད། ད་ཅིག་ག་ལ་གང་འཚམ་ཅིག་ཐུགས་སྣང་གནང་ཡོད་ཀྱི་རེད་བསམ་གྱི་འདུག་ད་དུང་ཡིན་ནའི་མི་མང་གི་ནང་ལོགས་ལ་ད་ང་ཚེ་བརྟན་ཕུན་ཚོགས་སུ་རེད་ཟེར་ལབ་ནས་འདི་ལ་དོགས་གཞི་དང་། ཡང་མི་མང་གི་ནང་ལོགས་ནས་མང་ཚོགས་ནང་ལ་ཆེད་མངགས་ང་ཚོའི་དཀྲོག་གཏམ་སྤེལ་བསྡད་མཁན་དང་བདེན་པ་མ་ཡིན་པའི་གནས་ཚུལ་སྤེལ་བསྡད་མཁན་དང་མི་ལ་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་བྱེད་མཁན་དེ་འདྲའི་རིགས་གཅིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་བློ་ཕམ་རང་བཞིན་རེད། དེ་འདྲ་ཡིན་དུས་མང་ཚོགས་ཀྱི་ཐོག་ནས་དེ་འདྲའི་གི་རིགས་ཀྱི་དཀྲུག་ཤིང་དང་དཀྲོག་གཏམ་དེ་འདྲ་ཡོད་པ་ཡིན་ན། འདི་དངོས་ཡོད་མིན་པའི་གི་ད་དེ་རིང་ངས་དེ་ངོ་སྤྲོད་སྙིང་བསྡུས་ཤིག་རྣམ་པ་ཚོ་ལ་ཞུས་བཞག་ན་བསམ་སོང་། ད་ང་སྐྱེས་ས་འཚར་ས་དེ་བཙན་བྱོལ་ནང་ལོགས་ལ་སྐྱེས་བྱས། ཨ་ནི་ཅིག་ད་སློབ་སྦྱོང་བྱེད་ས་དེ་རྒྱ་གར་ལྷོ་ཕྱོགས་ཀྱི་གཞི་རིམ་སློབ་གྲྭ་དེ་མ་གིར་ཕྱིན། དེ་ནས་ཌལ་ཧོ་སི་གཏན་འཇགས་ལ་འཛིན་གྲྭ་11་ཡར་ཕྱིན། ཡ་གི་གནམ་གཤིས་འཕྲོད་མ་འཕྲོད་དེ་འདྲའི་ཐོག་ནས་ཨ་ནི་མར་ལྷོ་ཕྱོགས་ལ་མར་སླེབས་བྱས་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཁྱབ་ཁོངས་ཀྱི་CHT་སྦེ་ལ་ཀུ་པེ་ལ་འཛིན་གྲྭ་12་ཐོན་པ་ཡིན། དེའི་རྗེས་ལ་མར་སྦེང་ལོར་མཐོ་སློབ་ལ་ཕྱིན་བྱས་མ་གི་དཔལ་འབྱོར་རིག་པའི་ཐོག་ལ་ལོ་གསུམ་གྱི་སློབ་སྦྱོང་དེ་བྱས། དེ་ནས་སློབ་སྦྱོང་ཐོན་ཚར་བ་དང་ད་ནང་གི་གནས་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་མུ་མཐུད་ནས་སློབ་སྦྱོང་བྱེད་ཡ་གོ་སྐབས་མ་བྱུང་རེད། ཡར་གཞིས་ཆགས་ལ་ཕྱིན་བྱས་ད་ང་འཚར་ལོངས་བྱེད་སའི་གི་ཁྱབ་ཁོངས་ཀྱི་གཞིས་ཆགས་དེ་ཧུན་སུར་གཞིས་ཆགས་ཆགས་བསྡད་ཡོད་རེད། མ་གིའི་ཅིག་ས་གནས་ཀྱི་མཉམ་འབྲེལ་ནང་ལོགས་ལས་ཀ་བྱས། ཨ་ནི་རིམ་པས་རིམ་པས་ཀྱི་ད་དེ་དུས་ང་ཚོ་དཔལ་འབྱོར་ལས་ཁུངས་ད་སྐབས་དེ་དུས་བོད་གཞུང་ཞུ་ནའི་རེད། བོད་མི་སྒྲིག་འཛུགས་ཀྱི་ཚོང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། ཚོང་ལས་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སོ་སོའི་སློབ་སྦྱོང་དང་འབྲེལ་བ་ཡོད་དེ་དུས་དེ་འདྲ་གི་ཐོག་ནས་དཔལ་འབྱོར་ལས་ཁུངས་ནང་ལ་གོ་སྐབས་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་བྱུང་སོང་། མ་གིའི་ཞབས་ཕྱི་ཞུས་ཚར་བའི་རྗེས་ལ་ད་ཞུས་བསྡད་པའི་སྐབས་ལ་དཔལ་འབྱོར་ལས་ཁུངས་བཀོད་ཁྱབ་གཞིར་བཟུང་གི་ད་ང་ཚོ་གཞུང་གི་སྒྲིག་འཛུགས་ནང་ལ་གནས་སྤོས་དེ་ཚོ་འགྲོ་དགོས་ཀྱི་ཡོད་རེད། བཀའ་འདྲི་གཞིར་བཟུང་གི་ཡ་རྡ་ས་བོད་ཀྱི་གསོལ་མགྲོན་ཁང་ལ་ཡ་གནས་སྤོས་བཏང་སོང་། རིམ་པས་ཡ་གི་རྡ་ས་བོད་ཀྱི་གསོལ་མགྲོན་ཁང་གི་འགན་འཁྱེར་ཡ་དང་ད་འགན་འཛིན་གྱི་ལས་ཀ་བྱེད་དགོས་ཡ་དེ་འདྲའི་ཞབས་ཕྱི་ཞུས་བྱས་རྡ་རམ་ས་ལ་ལ་ལོ་10་ཙམ་ཅིག་ཡ་གི་བསྡད་པ་ཡིན། ད་བསྡད་པའི་རིང་ལ་ད་ཡ་གི་བོད་མི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་བཞུགས་སའི་གི་བཞུགས་སྒར་ཆགས་བསྡད་དུས་མ་གིའི་ཅིག་ང་ཚོ་ཆབ་སྲིད་དང་དེ་འདྲའི་གི་ཐོག་ནས་སོ་སོ་རྒྱབ་ལྗོངས་ཀྱི་ད་ཅིག་ཆུང་དུས་ནས་ཁྱིམ་ཚང་ནང་ལ་ཡ་འཚར་ཡོང་སྟངས་དང་དེ་འདྲའི་གི་ཁོར་ཡུག་དང་དེ་འདྲའི་མང་པོ་ཞིག་ལྟ་དུས་སྒྲིག་འཛུགས་ཀྱི་མ་གིའི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་རེད། གནས་སྟངས་ག་རེ་བྱུང་གི་ཡོད་མེད་དེ་ཚོ་ཚང་མ་ལོག་ལ་དོ་སྣང་རང་བཞིན་གྱི་ཡོང་བསྡད་ཀྱི་འདུག་ལོ་10་ཙམ་ཅིག་རྡ་རམ་ས་ལ་འདི་བྱས། 2006་ལ་ང་ཚོ་ཨ་རི་ལ་སླེབས་བྱས། དེ་ཨ་རི་ལ་སླེབས་ཚར་བའི་རྗེས་ལ་དེ་ས་གནས་ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སི་ཀོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ནང་ལ་ཡར་འདེམས་ཐོན་བྱུང་། རྒྱུན་ལས་བྱེད་པའི་སྐབས་ལ་དེ་ཚོགས་གཞོན་ལ་ཡར་འགན་འཁྱེར་དགོས་ཡའི་གནས་སྟངས་དེ་འདྲ་ཆགས་བྱས། ཚོགས་གཞོན་གྱི་འགན་འཁྱེར་བ་ཡིན། ད་མ་གིའི་སྦེང་ལོར་མཐོ་སློབ་ལ་ཡོད་པའི་སྐབས་ལ་སློབ་གྲྭ་འགྲོ་བཞིན་པའི་སྐབས་ལ་གཞོན་ནུ་ལྷན་ཚོགས་ཀྱི་ཡ་གི་ས་གནས་གཞོན་ནུའི་གི་འགན་རྒྱུན་ལས་ནང་སླེབས་དང་ཨ་ནི་ཚོགས་གཙོའི་འགན་འཁྱེར་བྱས། མ་གིའི་བོད་དོན་དང་འབྲེལ་བའི་ཐོག་ནས་ད་སོ་སོའི་མི་ཚེ་ནང་ལོགས་ལ་མཐོ་སློབ་འགྲོ་བཞིན་པའི་སྐབས་ལ་ཆབ་སྲིད་ཀྱི་ལས་དོན་དང་དེ་འདྲའི་འགན་འཁྱེར་གོ་སྐབས་བྱུང་སོང་། ད་རྩ་བའི་ཆ་ནས་ངེད་ཀྱིས་ཅིག་ག་རེ་ཞུ་དགོས་རེད། ཕ་མའི་གི་དུས་ནས་བྱས་སོ་སོའི་གི་དེའི་ནང་ལོགས་ལ་ད་མི་ཚེ་ནང་ལོགས་ལ་ཅིག་བོད་སྤྱི་པའི་གི་རྩ་དོན་ལ་གནོད་གཞི་ཡོད་པའི་གི་ལས་ཀ་དེ་འདྲའི་རྩ་བ་ཉིད་ནས་ད་ང་ཚོ་གི་ཁྱིམ་ཚང་ཁོ་རང་གི་དེའི་ནང་ལོགས་ལ་ལོ་རྒྱུས་ནང་ལ་རྩ་བ་ཉིད་ནས་མེད་བསྡད་མཁན་ཅིག་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ་ད་ང་ཤར་བསྐྱོད་འགྲོ་བསྡད་མཁན་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་ཟེར་ལབ་ནས་དེ་འདྲ་ཅིག་ཞུ་ཡས་ཡིན་ལགས། ལགས་སོ། ད་ལྟ་གོང་ལ་ཁྱེད་རང་གིས་སྤྱི་འཐུས་ལ་ལངས་དགོས་པའི་གི་གནད་འགག་ཅིག་གི་ནང་ལོགས་ལ་ཨ་ནི་མི་མང་གིས་ཡ་སྙན་ཞུ་ཕུལ་བ་ཡིན་པ་ཡིན་ན་ཡང་འདི་གི་ཐོག་ལ་ཨ་ནི་ཞལ་བཞེས་མ་གནང་ཡ་ད་དེ་གི་གནས་སྟངས་ཅིག་གསུངས་སོང་། དེ་གསུངས་དུས་ཕལ་ཆེར་ཁྱེད་རང་གིས་ད་ལྟ་གཞི་རིམ་མི་མང་གི་ཕྱག་ལས་གནང་ཡ་གི་གནད་དོན་འདི་ཚོ་དང་འབྲེལ་བ་ཡོད་ཀྱི་རེད། དེ་ཚོ་གི་ང་ཚོ་བརྒྱུད་རིམ་འདི་ངོ་སྤྲོད་ཅིག་གནང་ཐུབ་ཀྱི་རེད་པས། ལགས་རེད། ད་འདི་ང་ཚོའི་སྐབས་16་པའི་གི་གྲོས་ཚོགས་ཀྱི་ཐོག་ནས་བཅའ་ཁྲིམས་དང་མ་མཐུན་པའི་ད་ཡོངས་སུ་འགལ་བྱས། ཅིག་ཆེས་མཐོའི་ཁྲིམས་ཞིབ་པ་གསུམ་ཆ་སྡེབ་གཅིག་ལ་ད་སྐབས་16་པའི་གྲོས་ཚོགས་ཀྱི་ཐོག་ནས་འཕོ་འགྱུར་བཏང་གནང་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་དེ་ཚོ་འགྲོ་སྟངས་འགྲོ་ལུགས་ མང་པོ་ཅིག་ཡོད་རེད། འགྲོ་དགོས་ཀྱི་ཡོད་རེད། བརྒྱུད་རིམ་དེ་ཚོ་འགྲོ་དགོས་ཀྱི་ཡོད་རེད། བརྒྱུད་རིམ་རྩ་བ་ཉིད་ནས་མ་ཕེབས་བྱས་ཐད་ཀར་ཕེབས་དགོས་རེད། སྤྱི་འཐུས་གསུམ་ཆ་དེ་སྤྱི་འཐུས་གཞུང་དུ་དགོངས་དག་ཆེས་མཐོའི་ཁྲིམས་ཞིབ་པ་གསུམ་ཆ་སྡེབ་གཅིག་ལ་འཕོ་འགྱུར་བཏང་བྱས། ད་ང་ཚོའི་བཙན་བྱོལ་ནང་ལོགས་ལ་བྱུང་མ་མྱོང་བའི་གི་ཛ་དྲག་གི་གནས་སྟངས་ཅིག་དམངས་གཙོ་ཀ་བ་གསུམ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྒྲིག་འཛུགས་འདི་བཙན་བྱོལ་ནང་ཕེབས་བྱས་ཆབ་སྲིད་ཀྱི་ད་སྐུ་མདུན་གྱི་ཅིག་མཛད་པ་འཕྲིན་ལས་གྲ་རྒྱས་ཤོས་ཞུ་དགོས་རེད་བ། དེ་ད་གལ་ཆེ་ཤོས་དེ་ཆབ་སྲིད་ཀྱི་ཐོག་ནས་བོད་མི་སྒྲིག་འཛུགས་བཙུགས་གནང་ཡ་དེ་མ་འོངས་བོད་པའི་གི་བདེན་མཐའ་གསལ་ཡ་དང་འཐབ་རྩོད་དེ་མུ་མཐུད་ནས་གནས་ཡ། ང་ཚོའི་གི་བོད་རྒྱལ་ཁབ་དང་མི་རིགས་མུ་མཐུད་ནས་ད་གང་ལྟར་རྩ་བརླག་མ་འགྲོ་ཡ་གི་ཆེད་དུ་གནས་ཡ་ཆེད་དུ་བོད་མི་སྒྲིག་འཛུགས་བཙུགས་གནང་ཡ་རེད། ད་དེ་འདྲའི་དམངས་གཙོ་ཀ་བ་གསུམ་འཛམ་བུ་གླིང་ལ་ངོམ་རིན་ཆོག་པའི་གི་རྒྱལ་ཁབ་རང་བཙན་ཡོད་རྒྱུ་ནང་བཞིན་གྱི་སྒྲིག་འཛུགས་ཡོད་བསྡད་པ་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་དེ་རྦད་མར་སྦོ་ལུག་ཡོང་དུས། ང་དང་ད་ང་རང་གི་ཅིག་སེམས་ཐག་ཉེ་བའི་གི་ཅིག་བློ་མཐུན་གྱི་དྲ་གྲོགས་ཁག་ཅིག་གིས་ང་ཚོ་གོ་བསྡུར་བྱེད་བྱས། ད་ཅིག་གི་དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཅིག་ཆགས་ཡོང་དུས། བཀའ་ཤག་གི་ཐོག་ནས་འདི་ལ་ཅིག་ཕྱག་གནང་བ་ཡིན་ནའི་བདེ་བོ་མེད་བདེ་བོ་ཅིག་དང་གནང་མ་ཐུབ་ཡས་ཀྱི་གནས་སྟངས་ཁྲིམས་དང་སྒྲིག་གཞི་དེ་འདྲ་མང་པོ་ཅིག་གི་ཐོག་ནས། ཨ་ནི་ད་ག་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་དེ་ཚང་མ་ལོ་ད་འཇམ་ཐིང་ངེ་དངོས་གནས་བྱས་ན་ད་སྐབས་དེ་དུས་འགན་འཁྱེར་དགོས་ཡས་ཀྱི་གནས་སྟངས་ཅིག་ད་རང་བཞིན་གྱི་ཆགས་དགོས་རེད། བོད་མི་ཚང་མ་ལོ་ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ད་དངོས་གནས་བོད་མིའི་སྒྲིག་འཛུགས་དང་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་མ་ཡོང་ཡ་དང་ང་ཚོའི་གི་སྒྲིག་འཛུགས་འདི་དཔེ་འཐོར་བཤིག་མ་འགྲོ་ཡ། རྒྱ་མི་གིས་བྱེད་མ་ཐུབ་ཡས་ཀྱི་ལས་ཀ་ཅིག་ད་ང་ཚོ་དེ་འདྲའི་གནས་སྟངས་ཅིག་ཆགས་རེད། ཐབས་སྐྱོ་བོ་ཅིག་ཆགས་ཡོང་དུས་དེ་འདྲའི་གི་གནས་སྟངས་ཅིག་གི་བར་ནས་ད་སུ་གཅིག་གི་ཏིག་ཅིག་ཐབས་ཤེས་མེད་བསྡད་པའི་གནས་སྟངས་འདྲ་བོ་ཆགས་ཡོང་དུས་ང་ཚོ་བློ་མཐུན་གྲོགས་པོ་ཁག་ཅིག་གི་བསམ་ཚུལ་ཡར་མར་བརྗེ་ལེན་བྱས་ཨང་ཚོ་གྲོས་བསྡུར་བྱས་བྱས་ནས་ད་ང་ཚོ་མི་མང་གིས་འགན་འཁྱེར་དགོས་ཡ་རེད་ཤག་མ་གཏོགས་ཅིག་གི་ད་དེ་སུ་གཅིག་ཅིག་ལག་པ་འཆང་མ་ཐུབ་པའི་གནས་སྟངས་ཅིག་དེ་འདྲའི་བཞག་བཞག་ནས་འགྲིག་གི་མི་འདུག་སྐུ་མདུན་དངོས་གནས་སྔ་ཕྱི་མ་གཏོགས་ཡར་སྙན་སེང་ཕྱིན་བྱས་དེ་འདྲའི་གི་ཅིག་ང་ཚོ་ཡར་ཁྲིམས་ཁང་འདི་སླར་གསོ་བྱེད་མ་ཐུབ་པ་ཡིན་ན་ཨ་ནི་དེ་དཀའ་ངལ་ཆེན་པོ་ཞིག་དང་དངོས་གནས་ཡིད་སྐྱོ་བའི་གནས་ཚུལ་ཞིག་ཆགས་ཀྱི་འདུག་ཅེས་བྱས་དེ་འདྲའི་གྲོས་བསྡུར་བྱུང་བྱས་ད་ང་ཚོ་ཅིག་དེ་འདྲའི་མི་མང་གི་ནང་ལོགས་ནས་གྲོས་བསྡུར་བྱས་ནས་ཨ་ནི་གཞི་རིམ་མི་མང་ཚོགས་པ་ལ་དེ་ད་2022ཀྱི་སྤྱི་ཟླ་ཕལ་ཆེར་ངས་ཏག་ཏག་ཞིག་དྲན་གྱི་མི་འདུག་དགུ་པ་བཅུ་པ་དེ་འདྲའི་ཅིག་ལ་ད་ང་ཚོ་ཡ་གི་མི་མང་གི་སྐུ་ཚབ་ཡ་གི་རྡ་རམ་ས་ལ་ལ་ཡ་དེ་བྱས་ཨ་ནི་གསར་འགོད་གསལ་བསྒྲགས་གནང་བྱས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་འགོ་བཙུགས་བྱས། ད་ཅིག་དེ་ཚོགས་པ་དེ་ཡ་གཞི་རིམ་མི་མང་བཙུགས་ཚར་བའི་རྗེས་ལ། ད་མཐའ་མ་མིང་བཏགས་ཡ་ཡིན་གཅིག་ང་ཚོ་གཞི་རིམ་མི་མང་བཞག་དགོས་ཡ་དེ་གྲོས་བསྡུར་མང་པོ་བྱས་བསམ་བློ་མང་པོ་ཞེ་པོ་ཅིག་བཏང་བྱས་དེ་འདྲའི་ཐག་གཅོད་བྱས་ནས་དེ་བྱས་རེད། ཨ་ནི་མཉམ་རུབ་ཀྱི་ཐོག་ནས་ད་ཡ་གི་གསར་འགོད་གསལ་བསྒྲགས་བྱས། མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ག་ལ་གང་འཚམ་ཡོང་གི་ཡོད་པ་དང་དེ་འདྲའི་གི་ཐོག་ནས་ད་ང་ཚོ་ཞུ་གཏུག་ལས་འགུལ་བྱས་གཞི་རིམ་མི་མང་འགོ་བཙུགས་ཡོང་དུས་ནས་ཅིག་དང་པོ་ང་ཚོ་སྙན་ཞུ་རྒྱབ་ཡ་གི་ཅིག་སོ་སོའི་གི་སྒྲིག་འཛུགས་ལ་དངོས་གནས་ཅིག་ཆེ་མཐོང་དང་ལྡན་པའི་ཐོག་ནས་སྙན་ཞུ་བརྒྱབ་བྱས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་འགོ་བཙུགས་ཡས་དང་ཨ་ནི་མི་མང་ག་ལ་གང་འཚམ་ཞིག་གིས་འདུ་འཛོམས་བྱེད་ཡས་དང་དེ་འདྲས་ཀྱི་ཐོག་ནས་སྙན་ཞུ་བསྐྱོན་རེད་དེ། ད་དེ་ལ་བརྩི་འཇོག་རྩ་བ་ཉིད་ནས་ད་དཔེ་ཁོ་རང་རྒྱུན་ནས་ཨ་ལན་ད་ལན་དང་ཐ་ན་སྙན་ཞུ་འབྱོར་སོང་ཟེར་ལབ་ནས་ཡིག་ལན་ཙམ་ཡང་མེད་བསྡད་རྒྱུ་གི་གནས་སྟངས་དེ་འདྲས་ཆགས་སོང་། མུ་མཐུད་བྱས་ང་ཚོས་ཀྱི་ད་2023གྱི་སྤྱི་ཟླ་དགུ་པའི་གི་ནང་ལོགས་ལ། ཨ་ནི་ང་ཚོ་མི་མང་དངོས་སུ་ཡ་གི་ད་ག་ལ་གང་འཚམ་ཤུགས་ཆེན་པོ་འཛོམས་ཐུབ་རེད། ཡ་གི་ཞུ་གཏུག་གི་ལས་འགུལ་སྤེལ་རེད་དེ་སྐབས་དེ་དུས་ད་བློ་ཕམ་པ་གཅིག་ལ་སྤྱི་འཐུས་སྒེར་གཅིག་གི་གནད་དོན་ལ་ལྟ་ནས་ད་ཡིན་ཡང་ཆབ་སྲིད་ཀྱི་ཐོག་ནས་ང་ཚོའི་མི་མང་ཡ་གི་འཛོམས་བསྡད་ཡོད་རེད། ད་འདིའི་གི་ནུས་པ་འདི་དང་གྲུབ་འབྲས་མ་ཐོན་ཡ་གི་ཆེད་དུ་དེ་འདྲས་མེད་འགྲོ་བསམ་ནས་ད་སྤྱི་ཚོགས་ནང་ལོགས་ལ་དོགས་གཞི་སྐྱེས་བསྡད་མཁན་དང་ང་ཚོ་བསམ་བློ་དངོས་གནས་དེ་འདྲས་འཁོར་ཡ་གི་གནས་སྟངས་དེ་འདྲ་མང་པོ་བྱུང་རེད། མང་ཚོགས་ནང་ལོགས་ནས་དེ་སེམས་ཚོར་ཤུགས་ཆེན་པོ་བྱུང་སོང་། སྤྱི་འཐུས་སྒེར་གཅིག་གི་གནས་སྟངས་ལ་ལྟ་ནས་ད་གང་ལྟར་ཡ་གི་གྲོས་ཚོགས་དེ་མུ་མཐུད་ནས་མ་ཚུགས་ཡ་གི་གནས་སྟངས། མ་བཅར་ཡ་གྲོས་ཚོགས་སྤྱི་འཐུས་ཁག་ཅིག་མ་བཅར་བ་བྱས་དེ་འདྲས་ཚུགས་མ་ཐུབ་པའི་གནས་སྟངས་བྱུང་རེད། 2023ཕྱི་ཟླ་དགུ་པའི་ནང་ལ་ང་ཚོ་གནད་དོན་ག་རེ་ཞུ་དགོས་རེད། གནད་དོན་ཞུ་ན་གྲུབ་འབྲས་དེ་ག་ཙམ་བྱུང་ཡོད་མ་རེད། མུ་མཐུད་བྱས་2024ཕྱི་ཟླ་དགུ་པའི་ནང་ལོགས་ད་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཤུགས་ཆེ་རུ་བཏང་བྱས་འཆར་གཞི་བང་བསྒྲིགས་བྱས་ཅིག་དེ་དངོས་གནས་དེ་ད་རན་དོན་དག་མ་འགྲུབ་པ་ཡིན་ན་ད་ང་ཚོ་ཟས་བཅད་ངོ་རྒོལ་ཡང་བྱས་ནས་བསྡད་དགོས་བྱུང་ནས་ད་འཚེ་མེད་ཞི་བའི་ལམ་ཐོག་ནས་སྒྲིག་འཛུགས་ལ་ཆེ་མཐོང་ཡོད་པའི་ཐོག་ནས་རེད་བ། ང་ཚོས་ཀྱི་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་འབོད་སྐུལ་ཞུ་ཡས་དང་དེ་འདྲའི་ཐོག་ནས་ལས་འགུལ་སྤེལ་བྱས། ད་དེ་འདྲའི་གི་ནང་ལོགས་ལ་སོ་སོ་རང་ཡིན་ན་རྒྱུན་ལས་བྱས་འགན་འཁྱེར། ད་ད་ལྟའི་དུས་ཚོད་ལ་ང་ཚོགས་གཙོའི་གི་འགན་འཁྱེར་དང་འཁྱེར་བཞིན་པ་ཡིན། ཨ་ནི་མུ་མཐུད་བྱས་ད་ང་ཚོ་ལས་ཀ་ད་ལྟ་བྱེད་ཚར་བ་ལས་བྱེད་རྒྱུ་མང་ལྷག་བསྡད་ཡོད་རེད་བསམ་གྱི་འདུག། རེད་རེད། ཁྱེད་རང་གིས་འདི་གསུངས་འདུག། ང་ཚོ་གི་ཕྱི་ལོགས་ནས་ལྟ་མཁན་ཞིག་ན་ག་རེ་མཐོང་དགོས་ལབ་ན་ཁྱེད་རང་ཚོ་ཡ་གི་ལ་ཕེབས་འདུག་མི་རྒན་གོག་ཡོད་རེད། མི་ད་ལོ་ཆེན་པོ་རེད། ད་མི་མང་པོ་ཞེ་པོ་ཞིག་འཛོམས་དགོས་ར། ད་ཁོང་ཚོའི་འཕྲོད་བསྟེན་རེད། ཁོང་ཚོ་སྒེར་གྱི་དཀའ་ངལ་ཡོད་རེད། ཁྱེད་རང་ཚོ་ཨ་རི་རེད། ཡུ་རོབ་ནས་ཡང་ཕེབས་མཁན་མང་པོ་ཞིག་ཡོད་རེད། དེ་ཚོ་གི་བློས་གཏོང་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། ད་ལྟ་སྒང་ལ་ཁྱེད་རང་གིས་ངོ་སྤྲོད་གནང་སོང་། དེ་དང་འབྲེལ་བའི་ཐོག་ནས་ཁྱེད་རང་སྒེར་ལ་ཅིག་ནག་ཉེས་བཙུགས་ཡ་དང་སྐྱོན་འཛུགས་བྱེད་མཁན་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལ་ཁྱེད་རང་སྒེར་གྱི་ངོས་ནས་ད་ད་ལྟ་གི་བོད་སྤྱི་པའི་གནད་དོན་ཅིག་རེད། དེ་ལས་སོ་སོ་ཡང་སྒེར་ངོས་ནས་ཉི་མ་ཉི་མ་ལ་གདོང་ལེན་འདྲ་བོ་ཞིག་ག་འདྲ་ཞིག་གནང་གི་ཡོད། དུས་སྐབས་དེ་འདྲ་ལ་ཕར་ཕྱིར་མིག་ཞིག་བཏང་ལྟ་བྱས་ཁྱེད་རང་གི་ བསམ་བློ་ཞིག་བཏང་བ་ཡིན་ན་དེ་ཚོ་གི་ཐོག་ལ་ཁྱེད་རང་གིས་གདོང་ལེན་ག་འདྲ་ཞིག་གནང་འདུག་ད་ལྟའི་གི་ཐོག་ལ་སོ་སོ་གིས་ཡང་དེ་ཚོ་གི་ཐོག་ལ་བསམ་བློ་བཏང་སྟངས་དང་གདོང་ལེན་གནང་སྟངས་ཚོ་ག་འདྲ་གནང་གི་ཡོད། ལགས་རེད། ད་འདི་སྤྱིར་བཏང་ནས་མི་མང་གི་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡས་དང་ད་ཆབ་སྲིད་པ་ཡིན་ནའི་རེད། མི་མང་གི་འགོ་ཁྲིད་ཡིན་ནའི་རེད། འདི་དང་པོ་ཁོ་རང་ནས་ཅིག་བསམ་བློ་བཏང་སྟངས་འདི་ཅིག་མི་100་ལ་སོ་སོའི་གཏམ་བཤད་ཅིག་བྱེད་ཀྱི་ཡོད་པ་ཡིན་ན་འདི་ནང་ནས་མི་100་ཆ་ཚང་ཅིག་གི་འདོད་པ་ཁེངས་པ་ཅིག་སོ་སོའི་གི་སྐད་ཆ་དེ་བཤད་ཐུབ་ཀྱི་མ་རེད། འདོད་པ་མ་བྱེད་མཁན་ཡོད་རེད། རྒྱབ་སྐྱོར་བྱེད་མཁན་ཡོད། དེ་དུས་དང་པོ་ཁོ་རང་ནས་བསམ་བློའི་ནང་ལོགས་ལ་དེ་ལྡོག་ཕྱོགས་ཀྱི་ཅིག་ག་རེ་ཞུ་དགོས་རེད། བསམ་བློ་བཏང་མཁན་དང་བསམ་ཚུལ་བཤད་མཁན་དང་དེ་ཡོང་གི་ཡོད་ཤག་ཤག་འདྲ་བོ་ཅིག་ད་བསམ་བློའི་ནང་ལོགས་གྲ་སྒྲིག་དེ་དགོས་ཀྱི་འདུག་བསམ་གྱི་འདུག་འགོ་ཁྲིད་སུ་ཡིན་པ་ཡིན་ནའི། དེ་འདྲས་ཅིག་བྱུང་སོང་ན་སོ་སོའི་བསམ་བློའི་ནང་ལོགས་སེམས་པ་མར་ལེམ་ཡ་དང་བསམ་བློ་རྒྱ་ཆེན་པོ་བཏང་ཡ་དང་ཁོང་ཁྲོ་དང་ང་རྒྱལ་མ་ཡོང་ད་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི། རྩ་བའི་ཆ་ནས་མི་མང་གི་ལས་འགུལ་སྤེལ་ཡ་ལབ་ན་དེ་ཁོ་ལས་སླ་པོ་ཅིག་ད་རྩ་བ་ཉིད་ནས་མ་རེད། མི་མང་གི་ནང་ལོགས་ནས་རྩ་བའི་ཆ་ནས་ལངས་ཕྱོགས་དང་རྒྱབ་སྐྱོར་དང་དེ་ཡོད་པ་གང་ཞིག་ལ་ཡང་བསམ་བློ་བཏང་སྟངས་འཁྱེར་ཕྱོགས་དེ་ད་ང་ཚོ་ནམ་རྒྱུན་གྱི་ཅིག་བོད་པའི་གཏམ་དཔེ་ཡོད་པ་ནང་བཞིན་མི་30་ལ་ག་རེ་ཞུ་དགོས་རེད། མཛོ་30་ལ་ར་བསམ་པ། མི་30་ལ་བསམ་པ་30་དང་མཛོ་30་ལ་ར་སྐྱོགས་60། ར་སྐྱོགས་60་ཞུ་བ་གཞིར་བཟུང་གིས་དགོངས་པ་བཞེས་སྟངས་དེ་འདྲ་མིན་སྣ་ཚོགས་ཤིག་ཡོང་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ་ལ། དེ་འདྲ་ཡིན་དུས་ཨ་ནི་དང་པོ་ཁོ་རང་ནས་དེ་བསམ་བློའི་ནང་ལོགས་ལ་གྲ་སྒྲིག་དེ་དགོས་ཡ་གལ་ཆེན་པོ་རེད་ཤག་ད་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ཏན་ཏན་ཅིག་ད་ལྟ་འབྲུག་ཐར་ལགས་གསུངས་པ་གཞིར་བཟུང་རེད། མང་ཚོགས་ནང་ལོགས་ནས་ལས་འགུལ་མཉམ་ཞུགས་གནང་མཁན་དེ་དགུང་ལོ་བགྲེས་ལོས་དེ་འདྲ་མིན་སྣ་ཚོགས་རེད། ད་ལོ་གཞོན་པ་ནང་གཞོན་ཤོས་དེ་བ་བརྩིས་ན་ལོ་17 18་དེ་འདྲས་མཉམ་ཞུགས་གནང་མཁན་འདུག་ཨ་ནི་20་རྩ་གྲངས་འདུག 30་སོ་གྲངས་འདུག་ཨ་ནི་50་ང་གྲངས། ཨ་ནི་དགུང་ལོ་མཐོ་ཤོས་དེ་ཚོ་ད་80 90་དེ་འདྲས་ནང་ཕེབས་བསྡད་རྒྱུ་གི་དགུང་ལོ་བགྲེས་པ་ཡི་ཡོད་རེད། ཨ་ནི་ལྷག་བསམ་དང་སེམས་ཤུགས་དེ་ཚོ་ཧ་ལས་པ་རེད། རེད། ད་ཡིན་པ་ཡིན་ནའི་ཅིག་ང་ཚོའི་གི་ནང་ལོགས་ལ་གནས་ཚུལ་ཕྲ་ལ་ཕྲན་བུའི་དགོངས་ཚུལ་མཐུན་དང་མ་མཐུན་དེ་འདྲས་ཀྱི་གནས་སྟངས་ད་ཕྲ་ལ་ཕྲན་བུ་ཅིག་བྱུང་ཡོད་རེད། ག་རེ་ཞུ་དགོས་རེད། ལས་འགུལ་ད་ལྟ་མུ་མཐུད་ནས་སྤེལ་དགོས་ཀྱི་འདུག་གསུང་མཁན་དང་དེ་འདྲས་ཀྱི་དགོངས་ཚུལ་གསུངས་ཡོང་དུས་ང་ཚོ་ཅིག་ཚོགས་པ་ཞིག་ཡིན་དུས་འདི་ལ་སྒྲིག་གཞི་ཅིག་ཡོད་བསྡད་པ་ཅིག་སྒྲིག་གཞི་གི་ཐོག་ནས་རྒྱུན་ལས་ནང་ལོགས་གྲོས་བསྡུར་བྱེད་དགོས་ཡ་དང་། ས་གནས་ཁག་ད་40་ཞེ་གྲངས་ཤིག་ཡོད་རེད། འདིའི་ནང་ལོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ལ་གོ་བསྡུར་བྱས། ཐག་གཅོད་བྱེད་པའི་ཐོག་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་མི་མང་གི་ཚོགས་པ་འདི་མང་མོས་ཀྱི་ཐོག་ནས་ཐག་གཅོད་བྱེད་རྒྱུ་འདིའི་སྒང་ལ་འགྲོ་ཡ་མ་གཏོགས་བྱེད་ཀྱི་ཨ་ནི་ཡང་མི་ལྔ་དྲུག་ཅིག་དང་མི་རེ་ཟུང་དང་དེ་འདྲས་ཀྱི་དགོངས་ཚུལ་བཏོན་བཞག་རྒྱུ་འདིའི་སྒང་ལ་ང་ཚོ་ལས་འགུལ་སྤེལ་ཏེ་རང་བཞིན་གྱི་དཀའ་ངལ་འཕྲད་ཡོང་གི་འདུག་བ་ལ། དེ་འདྲས་ཀྱི་ཐོག་ནས་ང་ཚོ་ནང་ལོགས་ལ་ཕྲན་བུ་ཕྲན་བུ་ག་རེ་ཞུ་དགོས་རེད། བསམ་བློ་མཐུན་དང་མ་མཐུན་འདི་བྱུང་སོང་། ད་དེ་གྲངས་ཀ་མང་པོ་ག་ཡེ་མ་རེད། ད་ལྟ་ང་ཚོའི་གི་ཅིག་བརྒྱ་ཆ་80 90་ཙམ་ཅིག་གཞི་རིམ་མི་མང་གི་ཅིག་ཚོགས་པ་ཨ་མའི་ནང་ལ་ཡོད་བསྡད་རྒྱུ་དེ་ཚོ་ཡིན་པ་ནས་བརྟན་པོ་ཞེ་པོ་ཅིག་དང་དེ་ཡིན། ད་ཡང་མང་ཚོགས་ནང་ལོགས་ལ་དེ་ག་རེ་ཞུ་དགོས་རེད། དཀྲོག་གཏམ་འདྲ་བོ་ཞིག་སྤེལ་བྱས་ད་དུམ་བུ་གཉིས་ལ་འགྲོ་ཡོད་རེད་ལབ་འདུག་ད་དེ་དངོས་ཡོད་གནས་ཚུལ་མ་རེད། དེ་ང་ཚོ་བརྒྱ་ཆ་90་དེ་བརྟན་པོ་ཞེ་པོ་ཅིག་བཞུགས་བསྡད་ཡོད་རེད། དེ་ཡིན་དུས་སྐབས་རེ་སྐབས་རེ་ཕྲན་བུ་ཕྲན་བུ་བསམ་བློ་མཐུན་དང་མ་མཐུན་ལས་འགུལ་སྤེལ་སྟངས་དེ་འདྲས་ཀྱི་ཐོག་ནས་གནས་ཚུལ་ཕྲ་ལ་ཕྲན་བུ་ཡོང་གི་འདུག་སྟེ། ད་སོ་སོ་རང་ཉིད་འདྲ་བོ་ཞིག་ལ་བསམ་བློ་བཏང་སྟངས་དེ་ནང་གི་གནས་ཚུལ་ཆུང་ཙག་རིགས་དེ་ཚོ་ང་ཚོ་བློས་བཏང་བྱས་གུ་ཡངས་བྱས་བསམ་བློ་རྒྱ་ཆེན་པོ་བཏང་ཡ་དང་རྒྱ་ཆེ་ས་ནས་གནས་ཚུལ་ཆེ་ཡ་དེ་ཚོ་ལ་བློས་བཏང་མ་བཏང་ཡ་འཐབ་རྩོད་དང་ཅིག་སྒྲིག་འཛུགས་གནས་ཡ་དང་དེ་འདྲས་ཀྱི་ཐོག་ལ་བསམ་བློ་བཏང་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཆེ་ཤག་ཆུང་ཤག་བྱས་ནས་འགྲོ་བཞག་དུས་ཨ་ནི་དམིགས་བསལ་གྱི་དཀའ་ངལ་ཟེར་འཕྲད་ཀྱི་མི་འདུག་དུས་རྒྱུན་སོ་སོ་ངོ་ཤེས་པ་དེ་ཚོ་ལ་ཞུས་བསྡད་ཀྱི་ཡོད། ཁོ་གནས་ཚུལ་ཆུང་ཙག་རིགས་དེ་ཚོ་ང་ཚོ་ནང་ལོགས་ཀྱི་གནས་ཚུལ་ཕྲ་ལ་ཕྲན་བུ་དེ་ཚོ་བཞག་དགོས་ཡ་དང་རྒྱ་ཆེ་ས་བློས་མ་བཏང་ནས་འགྲོ་དགོས་ཡ་དེ་འདྲས་ཀྱི་བསམ་བློ་བཏང་སྟངས་དེ་སོ་སོས་དེ་འདྲས་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཡིན་དུས་མང་ཚོགས་ནང་ལོགས་ལ་ད་ལྟ་རྩིས་ཁྲ་དང་འབྲེལ་བའི་ཐོག་ནས། ད་ཅིག་ག་རེ་ཞུ་དགོས་རེད། མི་མང་གི་ནང་ལོགས་ཆེད་མངགས་དཀྲོག་གཏམ་སྤེལ་བསྡད་མཁན་ཁག་ཅིག་གིས་ད་དངུལ་ཚང་ཡོད་དམ་མེད་དེ་འདྲས་སྤེལ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོའི་རྩིས་ཁྲ་དེ་ཕྱི་གསལ་ནང་གསལ་བྱས་བྱས་ད་ལྟ་ཡིན་པ་ནི་དངུལ་ལྷག་ཀྱོག་ཆ་ཚང་ཅིག་ང་ཚོའི་རྒྱུན་ལས་སུ་གཅིག་གི་ལག་པ་ལ་ད་ག་འདྲ་སྒོར་མོ་གཅིག་ཡན་ཆད་ནས་མེད་པ་དེ་འདྲས་ཀྱི་ཐོག་ནས་རྩིས་གཙང་མ་གཙང་རྐྱང་ཅིག་ཡོད་རེད་དེ། ད་ཡིན་ནའི་ཅིག་དཀྲོག་གཏམ་སྤེལ་མཁན་ཅིག་སྤེལ་བྱས་མང་ཚོགས་ནང་ལོགས་འདི་བྱེད་ཀྱི་འདུག་ཡིན་ནའི་གཞི་རིམ་མི་མང་གི་ནང་ལོགས་ནས་བརྒྱ་ཆ་90་ད་གང་ལྟར་ལྷག་ཙམ་ཅིག་ཚང་མ་ལོ་ཆོད་སེམས་བརྟན་པོ་བྱས་ད་ལྟ་ཡིད་ཆེས་བྱས་མུ་མཐུད་ནས་རྒྱབ་སྐྱོར་གནང་ནས་བཞུགས་བསྡད་ཀྱི་ཡོད་རེད་ལབ་ནས་འདི་ཞུ་ཡས་ཡིན་ལགས། ལགས་སོ། ད་ད་ལྟ་བར་དུ་ཁྱེད་རང་གི་ཕྱག་ལས་གནང་བ་དེ་གྲོས་ཚོགས་ཕྱི་ལོགས་ལ་བསྡད་བྱས་ཕྱག་ལས་གནང་རེད། ཁྱེད་རང་ཚོ་སྙན་ཞུ་ཕུལ་རེད། ཞུ་གཏུག་གནང་རེད། ད་ཕྱག་ལས་མང་པོ་ཞེ་པོ་ཞིག་གནང་རེད་བ། འདི་ཡིན་ན་གལ་སྲིད་ཁྱེད་རང་གྲོས་ཚོགས་ནང་ལོགས་ལ་ཕེབས་པ་ཡིན་ན་ཁྱེད་རང་གི་ཁ་ཚ་དགོས་གཏུགས་ཀྱི་ཕ་གི་ནང་འགྱུར་བ་བཏང་ཡ་རེད། ཁྲིམས་འཆར་འདི་ཚོ་ལ་ཅིག་བསྐྱར་བཅོས་གནང་ཡ་རེད། དེ་ཚོ་གི་གནད་འགག་གཙོ་བོ་གཙོ་བོ་གཟིགས་དགོས་ཡ་དེ་ག་རེ་ག་རེ་ཡོད། ད་གནད་དོན་ག་རེ་ཞུ་དགོས་རེད། གལ་ཆེན་པོ་ད་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁ་གསལ་བོ་བཟོ་དགོས་ཡ་དེ་མང་ཚོགས་ནང་ལོགས་ནས་མཁྱེན་གྱི་རེད། བཅའ་ཁྲིམས་ནང་ལོགས་ལ་གནས་ཚུལ་ཁ་གསལ་བོ་བཟོ་དགོས་ཡ་ཅིག་ད་ད་ལྟ་ཁྲིམས་ཞིབ་པ་ཡིན་ནའི་འཕོ་འགྱུར་བཏང་ཡ་དང་འབྲེལ་བའི་ཐོག་ནས་ཅིག་གསུམ་ཆ་སྡེབ་གཅིག་ལ་བཏང་ཆོག་གི་མེད་པ་ཅིག་ བཅའ་ཁྲིམས་ཀྱི་ནང་ལོགས་ལ་ཁ་གསལ་དང་མ་གསལ་གྱི་ཐོག་ནས་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་གྲོས་ཚོགས་ལས་རིམ་ལྟ་བསྡད་དུས་བཅའ་ཁྲིམས་ནང་ལོགས་ལ་གནད་དོན་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཁ་གསལ་པོ་བཟོ་དགོས་ཡས་ཀྱི་གནས་སྟངས་ཡོད་པ་འདི་ད་ག་ལ་གང་འཚམ་ཞིག་གསལ་པོ་ཞེ་པོ་ཅིག་རེད། འདིའི་ནང་ལོགས་ནས་ད་ད་ལྟ་ང་ཚོའི་མི་མང་གི་ཞུ་གཏུག་བྱེད་བསྡད་ཡ་གཙོ་བོ་དེ། ད་དེ་སྔ་ཡིན་པ་ཡིན་ན་ཅིག་60་ཐམ་པའི་ལོ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ག་རེ་ཞུ་དགོས་རེད། བཀའ་སློབ་བཀའ་འབྲེལ་གཞིར་བཟུང་གིས་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཆོལ་ཁ་གསུམ་དང་ཆོས་བརྒྱུད་ཀྱི་སྐུ་ཚབ་ཆ་ཚང་ཞིག་ཡོད་བསྡད་པའི་གི་གྲུབ་ཆ་དེ་ད་སྐབས་དེ་དུས་གནས་སྟངས་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་གཟིགས་བྱས་དགོངས་པ་རྒྱ་ཆེན་པོ་བཞེས་བྱས་གནས་སྟངས་དེ་འདི་བྱས་རེད། ད་བར་སྐབས་ཅིག་ང་ཚོ་དེ་གྲོས་ཚོགས་ནང་ལོགས་ཁོ་རང་ལ་ཅིག་ད་སྤྱི་ཚོགས་གནས་སྟངས་འགྱུར་བ་ཐེབས། མི་མང་མང་ཚོགས་ཀྱི་དཔལ་འབྱོར་འགྱུར་བ་ཐེབས། ཨ་ནི་ཅིག་རྒྱ་གར་ནས་ནུབ་ཕྱོགས་ལ་ཚུར་ཕེབས་མཁན་ཤུགས་ཆེན་པོ་ཞེ་པོ་ཅིག་བྱས། དེ་འདྲའི་གནས་སྟངས་ཀྱི་ཐོག་ནས་སྤྱི་ཚོགས་འགྱུར་བ་ཐེབས་ཡོང་དུས་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་ད་ཆོལ་ཁའི་གི་ཆབ་སྲིད་དང་ཆོལ་ཁའི་གི་འཐེན་འཁྱེར་བྱས་ཏེ་ཤུགས་ཆེ་རུ་ཆེ་རུ་ཕྱིན་བྱས། དེ་འདྲའི་དཀའ་ངལ་འཕྲད་ཡོང་དུས་ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་འདི་ད་ང་ཚོ་གཞི་རིམ་མི་མང་གི་ཐོག་ནས་དགོས་ཀྱི་མི་འདུག་བྱས་བྱས། ད་དགོས་ཡས་ཀྱི་གནས་སྟངས་མཐོང་གི་མི་འདུག་དེ་འདྲས་ཅིག་ད་མེད་པ་བཟོ་ཐུབ་ན་ཡག་པོ་འདུག་བྱས་བྱས། ད་ལྟ་ང་ཚོས་སྙན་ཞུ་ཞིག་ཕུལ་ཡོད་རེད། འདི་གཞིར་བཟུང་གིས་ད་ཆོས་བརྒྱུད་སྤྱི་འཐུས་ཀྱི་སྒྲོམ་གཞི་འདི་ང་ཚོ་མེད་པ་ཅིག་བཟོས་ནས་ད་ལྟའི་གི་སྒྲོམ་གཞི་འདི་ལ་འགྱུར་བ་ཞིག་བཏང་མ་ཐུབ་ན། འདི་རང་བཞིན་གྱི་དཀའ་ངལ་ཅིག་རེད་ཤག་འདི་དྲང་བདེན་ཡོང་གི་མེད་པ་ཅིག་མང་ང་དང་ཉུང་ང་ཅིག་ག་རེ་ཞུ་དགོས་རེད། ལྗིད་སྙོམས་སྟངས་འཛིན་མེད་བསྡད་པ་ཅིག་གྲངས་ཀ་གི་ཐོག་ནས་དེ་འདྲ་ཡིན་དུས་མ་འོངས་པ་ལ་དེའི་རིགས་དེ་ཚོ་ད་གང་ལྟར་ཡོང་ས་མེད་པའི་གི་ཅིག་ཆབ་སྲིད་ཆོལ་ཁའི་གི་འཐེན་འཁྱེར་དང་དེ་འདྲ་བྱེད་ས་མེད་པ་དང་ཡོང་ས་མེད་པའི་གི་སྒྲོམ་གཞི་འདི་ལ་ཕྲན་བུ་འགྱུར་བ་བཏང་མ་ཐུབ་ན་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་མ་འོངས་པར་གནས་མ་གནས་དང་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་མ་ཡོང་གི་གནས་སྟངས་འདི་མུ་མཐུད་ནས་འདི་ཡོང་བསྡད་དུས་ང་ཚོའི་གི་ཅིག་མི་མང་གི་ཐོག་ནས་ད་ད་ལྟ་གཞི་རིམ་མི་མང་གི་ཞུ་ཡས་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་འགྱུར་བ་བཏང་ཡས་དེ་གཅིག་རེད། ད་ག་ནང་བཞིན་གྱི་རྒྱུན་ལས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་ལྟ་ཕྱི་རྒྱལ་སྤྱི་འཐུས་དེ་ཚོ་རྒྱུན་ལས་ནང་ཞུགས་ཐུབ་ཀྱི་མེད་པ་དེ་ད་མང་ཚོགས་གསལ་པོ་མཁྱེན་བསྡད་ཡོད་རེད། འདི་རྒྱུན་ལས་དེ་མ་འགྲོ། རྒྱུན་ལས་དེ་མ་འགྲོ་སྔོན་ལ་ངས་ཆོས་བརྒྱུད་སྤྱི་འཐུས་སྒང་ལ་བཀའ་མོལ་ཅིག་ཞུ་འདོད་བྱུང་སོང་། བཀའ་འདྲི་ཞིག་ཞུ་འདོད་བྱུང་སོང་། ད་ལྟ་རྒྱུན་ལས་དེ་ང་ཚོ་མུ་མཐུད་འགྲོ་གི་འདི་དཔེ་གནད་འགག་ཆེན་པོ་རེད་ཤག་ངེད་ཀྱིས་ཉེ་བའི་ཆར་ལ་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་འོས་མི་གཅིག་མཉམ་དུ་བཀའ་མོལ་ཞུས་འདུག་ཁོ་རང་གི་བསམ་འཆར་གཙོ་བོ་དེ་ག་རེ་འདུག་ལབ་ན། ད་ལྟའི་ཆ་ལ་ང་ཚོ་མི་མང་གི་གང་ཟག་དང་དེ་གནད་དོན་འདི་བར་དུ་གི་ཁྱད་པར་ཕྱེ་ཐུབ་ཀྱི་མི་འདུག་ང་ཚོ་གང་ཟག་ལ་མ་དགའ་བ་རྒྱུ་མཚན་བརྟེན་བྱས་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་ཀྱི་བསམ་ཚུལ་དེ་ཅིག་ཡོང་གི་འདུག་གལ་སྲིད་ཉི་མ་གཅིག་ལ་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ཚད་ལྡན་རྐྱང་རྐྱང་སླེབས། ཆོས་ལུགས་ཀྱི་སྤྱི་འཐུས་ཚོ་མ་ཆོལ་ཁའི་སྤྱི་འཐུས་ཚོ་ཚད་ལྡན་མ་སླེབས་པ་ཡིན་ན་འདི་ཉིན་མོ་དེ་ག་རེ་གནང་ཡིན་པས། འོ་བྱས་ཙང་ང་ཚོ་གི་དེ་གནད་དོན་དེ་དབྱེ་བ་ཅིག་ཕྱེ་གནང་དགོས་འདུག་གསུང་ཡ་གི་བསམ་ཚུལ་དེ་ཡོང་གི་འདུག་ཁྱེད་རང་ཚོ་གི་དེ་ཚོ་ལ་ཡང་དགོངས་པ་ཅིག་བཞེས་ཀྱི་ཡོད་ན། ད་ང་ཚོ་མི་མང་གི་ནང་ལོགས་ནས་གོ་བསྡུར། གཞི་རིམ་མི་མང་གི་ནང་ལོགས་ལ་ང་ཚོ་ཡ་གི་མི་མང་གི་ལས་འགུལ་སྤེལ་བའི་སྐབས་ལ་དངོས་སུ་ཡ་གི་ཚོགས་འདུ་ཚོགས་རེད། དེ་གི་ནང་ལོགས་ལ་ཡི་ད་དགོངས་ད་ལྟ་དེ་འབྲུག་ཐར་ལགས་གསུང་ཡོག་གི་དགོངས་ཚུལ་དེ་དེ་འདྲའི་མང་ཚོགས་ནང་ལོགས་ནས་འདུག་དེ་འདུག་ཨ་ནི་འོས་ཀྱི་ཐོབ་ཐང་འདྲ་མཉམ་བཟོས་བཞག་པ་ཡིན་ན་ཨ་ནི་ང་ཚོ་ཅིག་སྤྱི་འཐུས་ནང་ལོགས་ལ་ཡ་གི་ད་ལྟའི་གི་དཀའ་ངལ་བཟོས་བསྡད་རྒྱུ་བཟོ་མཁན་གྱི་ད་ཡ་གི་ཡོད་བསྡད་རྒྱུ་གི་ད་ལྟ་ལས་ཐོག་གི་ཆོས་བརྒྱུད་སྤྱི་འཐུས་ཚོ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་མུ་མཐུད་བྱས་ཕེབས་མ་ཐུབ་ཡ་དེ་ཚོ་ཅིག་གང་ཟག་མེད་པ་ཆགས་སོང་ན་ང་ཚོ་དཀའ་ངལ་དེ་སེལ་འགྲོ་གི་ཡོད་པ་དང་དེ་འདྲའི་གི་དགོངས་ཚུལ་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ད་ལྟ་ང་ཚོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ང་ཚོ་འདིའི་སྒང་ལ་ཡི་ཅིག་བསམ་བློ་བཏང་བྱས་མང་ཚོགས་ཀྱི་དེའི་གི་ཐོག་ལ་ཕེབས་ཡས་ཀྱི་ཐབས་ཤེས་ཅིག་བྱེད་རེད། འོས་ཀྱི་ཐོབ་ཐང་འདི་མི་མང་དང་ཅིག་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་གི་ཆོས་བརྒྱུད་སྤྱི་འཐུས་བླུག་ཡས་ཀྱི་ཐོབ་ཐང་སྤྲད་སོང་ན་འདི་འདྲ་མཉམ་གྱི་ཐོག་ནས་ཏན་ཏན་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་སྤུས་དག་ག་དང་ད་ལྟའི་ནང་བཞིན་གྱི་ཆོལ་ཁའི་གི་འཐེན་འཁྱེར་དང་དེ་འདྲའི་གི་གནང་མཁན་གྱི་གང་ཟག་དེ་འདྲ་མ་སླེབས་ཀྱི་ཐབས་ཤེས་འདུག་ལབ་འདི་སླེབས་བསྡད་ཀྱི་འདུག་ད་ང་ཚོ་འཕྲལ་སེལ་འཕྲལ་སེལ་གྱི་དེ་འདྲའི་གི་ཅིག་དཀའ་ངལ་ཅིག་འཕྲད་ནས་ཕྱིན་བཞག་པ་ཡིན་ན། དཀའ་ངལ་ཅིག་སེལ་ནས་ཕྱིན་པ་ཡིན་ན་ད་དེ་འཕྲལ་སེལ་གྱི་དཀའ་ངལ་ཅིག་རེད་ཤག་རྒྱབ་ལྗོངས་ཀྱི་ཐོག་ནས་ང་ཚོ་ཅིག་ད་ལྟའི་ཅིག་བཙན་བྱོལ་ནང་ལོགས་ཀྱི་རྒྱ་གར་དང་བལ་ཡུལ་ནང་ལོགས་ཀྱི་ཅིག་དགོན་སྡེ་ཁག་དེ་ནང་ལོགས་ལ་ཕར་ཅིག་མི་འབོར་དང་དེའི་གི་ཁུངས་དེ་ཆོལ་ཁ་ག་ནས་ག་ནས་ཡིན་མིན་གྱི་གནས་སྟངས་དེ་ལྟ་ཡོང་དུས་མུ་མཐུད་བྱས་རྔམ་བརྗིད་ཞིག་མ་གཏོགས་ཅིག་ང་ཚོ་འཕྲལ་སེལ་དཀའ་ངལ་མ་གཏོགས་ཅིག་ཕུགས་ཀྱི་ང་ཚོ་དེ་དཀའ་ངལ་དེ་རང་བཞིན་གྱི་ཅིག་འཕྲད་ཡིན་པ་དེ་གསལ་པོ་རེད་ཤག་ཟེར་ལབ། ད་ང་ཚོ་ཐག་གཅོད་དེ་ད་ལྟ་འགྲོ་དགོས་ཡས་ཀྱི་ཅིག་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་ད་མེད་པ་བཟོས་པ་ན་ཡག་པོ་འདུག་འཛམ་བུ་གླིང་གི་ནང་ལོགས་ལ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ལབ་བྱས་སྐུ་ཞབས་བཀྱག་དེ་ད་ང་ཚོ་མ་གཏོགས་ཅིག་ཧ་ལམ་ཧ་ལམ་མེད་བསྡད་པའི་བཟོ་འདྲ་བོ་ཅིག་རེད་ཤག་རྩ་བའི་ཆ་ནས་རྒྱ་གར་ནང་ལོགས་ལ་ཡིན་པ་ནས་ཆོས་པ་དེ་འདྲས་ཅིག་མངའ་སྡེ་གི་རྫོང་དཔོན་དང་ཆབ་སྲིད་ནང་ལོགས་སླེབས་དང་སླེབས་སྐོར་དེ་དེ་ཁོ་མང་ཚོགས་ནང་ལོགས་ནས་ཡར་སླེབས་པ་མ་གཏོགས་ཅིག་གི་ཡ་གི་ནང་ལོགས་ལ་ཅིག་ ག་རེ་ཞུ་དགོས་རེད། མང་ཚོགས་ལ་སླེབས་པ་ཞུ་གི་འདུག་ཆབ་སྲིད་ཀྱི་ཚོགས་པའི་གི་ལངས་ཕྱོགས་དང་འདིའི་གི་ཁུངས་ཀྱི་ཐོག་ནས་ཡ་ཆོས་པ་དང་འདི་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཆབ་སྲིད་དེ་ཆོས་བརྒྱུད་ཀྱི་ཞབས་བཀྱག་འདི་ད་ཡ་གི་གྲོས་ཚོགས་ནང་ལ་ཡོད་བསྡད་པ་དེ་འཛམ་བུ་གླིང་ནང་མེད་བསྡད་པ་ཅིག་རེད་ཤག་ད་འདི་ད་ལྟ་དུས་དང་འཚམས་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡིན་པ་ནི་དེ་སྔ་ཡིན་པ་ཡིན་ན་སྐུ་མདུན་རང་གིས་ཅིག་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་གནང་གི་ཡོད་རེད། དུས་ཀྱི་འགྱུར་བ་དང་དམངས་གཙོ་དང་འཕེལ་རིམ་དང་དེ་འདྲ་མང་པོ་ཅིག་ལ་གཟིགས་བྱས་དགོངས་པ་བཞེས་གནང་ནས་ད་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཞིག་མར་རྩིས་སྤྲོད་གནང་རེད། སྐབས་དེ་དུས་ཡིན་པ་ཡིན་ནའི་ད་དངོས་གནས་བྱས་ན་འགྱུར་བ་དེ་སྐབས་དེ་དུས་བཏང་ཐུབ་པ་བྱུང་ཡོད་ན་ད་ལྟ་ང་ཚོ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་མ་རེད་ཟེར་ན་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཕྱོགས་ཡོངས་ཀྱི་ང་ཚོ་བསམ་བློ་བཏང་གོ་བསྡུར་བྱས་ཕྱིན་ན་ད་ཕུགས་རྒྱང་རིང་པོའི་ཐོག་ནས་མ་འོངས་པ་དཀའ་ངལ་མ་འཕྲད་ན་འདི་བརྟན་ཤོས་རེད་ཤག་དེ་འདྲས་ཅིག་བྱུང་བ་ཡིན་ན་ད་འཛམ་བུ་གླིང་གི་འགྲོ་སྟངས་དང་གང་ཅིའི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་དེ་ད་ཡོད་པ་ལས་ང་ཚོ་མེད་ན་ཡག་ས་རེད་བྱས་ནས་ང་ཚོ་ཐག་གཅོད་དེ་མཐའ་མའི་ཐག་གཅོད་བབས་ཡས་དེ་ད་མི་མང་གི་དེ་འདྲའི་རོགས་ཅིག་ཐོག་ནས་བབས་སོང་ལ། ངས་ཡང་བསྐྱར་འདི་གང་དྲི་བ་ཞིག་ཕུལ་ཆོག་པ་ཞིག་ད་ལྟའི་གི་ཆོས་ལུགས་སྤྱི་འཐུས་ལབ་དེ་ང་ཚོ་བཅའ་ཁྲིམས་དང་འབྲེལ་བ་ཡོད་རེད་བ། བཅའ་ཁྲིམས་དང་འབྲེལ་བ་ཡོད་དུས་ང་ཚོ་གི་གྲོས་ཚོགས་ཀྱི་འཐུས་མི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མེད་པ་ཕྱིན་ཆད་ད་དེ་འགྱུར་བ་བཏང་ཐུབ་ཡ་ད་ཁག་པོ་རེད། ད་ལྟའི་གི་ཆ་ལ་དམིགས་བསལ་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་10ཅིག་ཡོད་དུས་དེ་ག་ཚོད་ཅིག་འགྱུར་བ་བཏང་ཐུབ་ཀྱི་ཡོད་ན། ཨ་ནི་ཁྱེད་རང་སྤྱི་འཐུས་གྲོས་ཚོགས་ལ་ཨ་ནི་ལྷོ་བྱང་ཨ་རི་གི་མི་མང་གི་རྒྱབ་སྐྱོར་གནང་ནས་ཕེབས་པ་ཡིན་ན་ཁྱེད་རང་གིས་དེ་ལ་ནུས་པ་ག་ཚོད་ཞིག་བཏོན་ཐུབ་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་རང་གི་ནང་འགྱུར་བ་བཏང་ཡ་ལ། ད་དེ་ཨེ་འདྲས་རེད། ད་ད་རིང་གི་སྐབས་18སྤྱི་འཐུས་གསར་བ་ལ་མང་ཚོགས་ནང་ལོགས་ནས་ད་ཐུགས་སྣང་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། སོ་སོས་ཀྱིས་ད་ཅིག་མི་མང་གི་ག་རེ་ཞུ་དགོས་རེད། ཏོག་ཙམ་ཞིག་ད་གོ་རྟོགས་དང་གཉིད་སད་བྱས། བོད་སྤྱི་པ་རང་ལ་དགོངས་པ་བཞེས་བྱས་ཆོལ་ཁ་གསུམ་གྱི་ནང་ལོགས་ནས་རེད། ད་ཅིག་ཆོས་བརྒྱུད་སྤྱི་འཐུས་ལ་འོས་བླུག་མཁན་ཚོས་ཀྱིས་ད་དགོངས་པ་རྒྱ་ཆེན་པོ་བཞེས་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོའི་བབ་རེད། དེ་འདྲའི་གནས་སྟངས་མང་པོ་ཅིག་ལ་དགོངས་པ་བཞེས་བྱས། ད་ལྟའི་གི་ཅིག་སྐབས་18པ་འདི་ད་སྤྱི་འཐུས་ཅིག་རང་འཇགས་མ་སླེབས་པ་གི་ད་འགྱུར་བ་ཅིག་ཐེབས་ཡས་ཀྱི་སོ་སོ་འདྲ་བོ་བྱས་ན་བཟང་ཕྱོགས་ཀྱི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། དེ་འདྲས་ཅིག་བྱུང་བྱས་གྲོས་ཚོགས་ནང་ལོགས་ལ་ད་ལྟ་འབྲུག་ཐར་ལགས་གསུངས་པ་གཞིར་བཟུང་རེད། ཏན་ཏན་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། གསུམ་ཆ་གཉིས་དགོས་ཡས་འདི་ད་བྱང་ཨ་རི་དང་ཡུ་རོབ་བྱས་ཨ་ནི་ཅིག་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཆོལ་ཁ་དང་ཆོས་བརྒྱུད་སྤྱི་འཐུས་དེ་སྤུས་ཚད་དེ་ཏོག་ཙམ་འགྱུར་བ་ཞིག་ད་རན་ཐེབས་ཡས་ཀྱི་སོ་སོ་རེ་བ་རྒྱག་དགོས། དེ་འདྲས་བརྒྱབ་ནས་ཨ་ནི་ཅིག་གསུམ་ཆ་གཉིས་ལོན་སོང་ན་ཏན་ཏན་འདི་ལ་རེ་བ་ཡོད་རེད་བསམ་གྱི་འདུག་ད་དེ་འདྲས་ཅིག་མ་བྱུང་བ་ཡིན་ནའི་ང་ཚོའི་བཅའ་ཁྲིམས་ཀྱི་ནང་ལོགས་ལ་བཅའ་ཁྲིམས་དོན་ཚན་56གཞིར་བཟུང་གིས་མང་མོས་འོས་བསྡུ་བྱེད་ཡས་ཀྱི་ལམ་ཁ་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད། འདི་ཡོད་བསྡད་དུས་ཅིག་སྤྱི་འཐུས་ཀྱིས་མུ་མཐུད་བྱས་གལ་སྲིད་གསུམ་ཆ་གཉིས་མ་རག་ཡས་ཀྱི་དཀའ་ངལ་འདི་སྐབས་18པའི་སྤྱི་འཐུས་ལ་མུ་མཐུད་ནས་འཕྲད་དགོས་ན་ད་མི་མང་གིས་འགན་འཁྱེར་དགོས་ཡས་ཅིག་དང་ཨ་ནི་ཅིག་མི་མང་གིས་ཞུ་གཏུག་བྱེད་བྱས་ཨ་ནི་དཀའ་ངལ་འདི་སེལ་གྱི་ཐབས་ལམ་དེ་ཏན་ཏན་ཡོད་རེད། བཀའ་སྤྱི་གཉིས་ཀྱི་ཐོག་ནས་གཞུང་མང་གི་དམིགས་བསལ་ཚོགས་ཆེན་སྐོང་དགོས་ཡས་དང་མི་མང་གི་བཅའ་ཁྲིམས་དོན་ཚན་56དགོངས་དོན་གྱི་མང་མོས་འོས་བསྡུ་ཅིག་བྱས་བྱས་འདིའི་གི་ཐག་གཅོད་སྒང་ལ་ཏན་ཏན་དགོངས་པ་བཞེས་དགོས་ཡས་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་རེད་རེད། ད་ད་ལྟ་ཁྱེད་རང་གིས་སྤྱི་འཐུས་ཀྱི་རྒྱུན་ལས་སྒང་ལ་བཀའ་ཞིག་གནང་སོང་། དེ་ད་ལྟ་ཁྱེད་རང་གིས་གསུང་བ་དེ་ངས་ཏག་ཏག་ཅིག་ད་ལྟ་ཁྱེད་རང་གོ་སྐབས་ཕུལ་ཡ་བྱུང་མ་སོང་། ཡིན་ནའི་ངེད་ཀྱིས་ཁྱེད་རང་གི་དགོངས་ཚུལ་འདི་དང་མཉམ་དུ་གལ་སྲིད་ད་རྣམ་པ་ཚོ་ཚང་མས་གསུང་གི་རེད། ཕྱི་རྒྱལ་སྤྱི་འཐུས་རྣམ་པ་ཚོ་ལ་ང་ཚོ་གི་རྒྱུན་ལས་ནང་ཞུགས་ཡ་གི་གོ་སྐབས་དེ་དགོས་ཀྱི་འདུག་དེ་འདྲ་མཉམ་དགོས་ཀྱི་འདུག་གསུང་གི་ཡོད་རེད། འོ་དེ་ཡིན་དུས་ཁྱེད་རང་ལ་འོས་འདེམས་བྱུང་བ་ཡིན་ན་ཁྱེད་རང་རྒྱ་གར་ལ་ཕེབས་བྱས་མ་གི་སྤྱི་འཐུས་རྒྱུན་ལས་ཞུགས་ཡ་རེད། ཕ་གིའི་ཕྱག་ལས་གནང་དེ་ཚོ་གྲ་སྒྲིག་ཡོད་ན། རེད། འབྲུག་ཐར་ལགས། ད་ལྟ་ང་ཚོ་འདི་ཅིག་ག་འདི་ནམ་རྒྱུན་ནས་ད་མི་མང་གི་ནང་ལོགས་ནས་བསམ་ཚུལ་ཤུགས་ཆེན་པོ་རེད་ཤག་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་ཡ་རྒྱུན་ལས་ནང་ལ་ཕེབས་ཐུབ་དགོས་ཡ་དང་འདིའི་གི་ཅིག་ལམ་ཁ་དེ་བསྐྱར་བཅོས་དགོས་ཡ་ཅིག་བཅའ་ཁྲིམས་ལ་བསྐྱར་བཅོས་དགོས་ཡ་ཅིག་འདིའི་གི་ག་རེ་ཞུ་དགོས་རེད། གྲོས་འཆར་ཅིག་ཕལ་ཆེར་གྲོས་ཚོགས་ནང་ཐེངས་གཅིག་སླེབས་སོང་བསམ་གི་འདུག་སླེབས་རེད་དེ་ད་འགྲོ་ཐུབ་ཡོད་མ་རེད། དེ་ངས་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ཕྱི་རྒྱལ་སྤྱི་འཐུས་ཀྱི་སྐུ་ཚབ་དེ་རྒྱུན་ལས་ནང་དགོས་ཡས་དེ། དེ་འདྲའི་གི་ཅིག་གནས་སྟངས་འགྱུར་བ་ཞིག་བཏང་ཚར་སོང་ན། སོ་སོ་འདྲ་བོ་བྱས་ན་ཅིག་རྒྱུན་ལས་ནང་ལ་བསྡད་དགོས་ཡས་ཀྱི་གནས་སྟངས་ཆགས་སོང་ན་དེ་ད་བསྡད་ཡས་ཀྱི་གྲ་སྒྲིག་ཨང་གསར་དང་ཐག་གཅོད་གསལ་བོ་ཡིན་ཟེར་ལབ་ནས་ཞུ་ཡས་ཡིན། ངས་བསྡད་ཐུབ་ཀྱི་རེད། ཏན་ཏན་ཡ་གི་ཐུགས་ཕན་གསོས་པའི་ལས་ཀ་ཅིག་ངས་བྱེད་ཐུབ་ཀྱི་རེད་ཟེར་ལབ་ཞུ་ཡས་ཡིན། ལགས་སོ། དེ་དང་འབྲེལ་བའི་ཐོག་ནས་ཡང་གནད་འགག་ཅིག་དེ་ཆགས་ཀྱི་འདུག་ད་ད་ལྟ་ང་གཉིས་སྒང་གི་གནས་ཚུལ་མང་པོ་ཅིག་གསུངས་སོང་། དེ་ནང་ནས་ད་སྤྱི་འཐུས་རྣམ་པ་ཚོ་གི་ཐག་གཅོད་གནང་ཡ་ད་དེ་སྐབས་དུས་ལ་ག་དུས་ནས་ང་ཚོ་ཆོལ་ཁ་ཆོས་ལུགས་དང་ལུང་ཚན་དང་དེ་གི་ཐོག་ནས་དབྱེ་བ་དེ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ད་དེ་དཀའ་ངལ་དེ་ངེད་ཀྱིས་ཕལ་ཆེར་བཅར་འདྲི་ཞུ་རྒྱུ་མང་ཆེ་ཅིག་གིས་ཁས་ལེན་གནང་གི་འདུག་ད་ང་ཚོ་ག་དུས་ཡིན་པ་ཡིན་ནའི་སྤྱི་འཐུས་ཚོགས་གཙོ་ཞིག་བདམས་པ་ཡིན་ན་རེད། ཐག་གཅོད་གལ་ཆེ་བ་འགྲོ་བཞིན་པ་ག་དུས་ཡིན་ན་ཡང་གཞུང་འཛིན་ཚོགས་པ་དང་ཆོལ་ཁའི་ཚོགས་པ་གི་རྣམ་པ་འགྲོ་ཞིག་ཐོན་ཡོང་གི་འདུག་འོ་འདི་ཡིན་དུས་ཁྱེད་རང་ཕ་གིར་ཕེབས་པ་ཡིན་པ་ན་ཁྱེད་རང་གིས་དམིགས་བསལ་གྱི་དེ་ཚོ་སྒང་ལ་ཕྱག་ལས་ག་རེ་གནང་ཡོད་པ་དགོངས་ཀྱི་འདུག་ རེད། ད་ག་རེ་ཞུ་དགོས་རེད། ད་ང་འདྲ་བོ་བྱས་པ་ཡིན་ན་ཅིག་ཆོལ་ཁ་དང་ཆོས་ལུགས་དང་དེ་འདྲ་ལ་དོ་སྣང་ཡོད་མཁན་ཅིག་མེད། ནམ་རྒྱུན་ནས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ག་དུས་ནས་སེམས་ནང་ལ་འདི་བྱེད་ཀྱི་འདུག་རྩ་བའི་ཆ་ནས་སོ་སོའི་གི་ཁུངས་འདི་དབུས་གཙང་སྤྲུལ་ནས་མ་ཐག་ཅིག་རེད་དེ། ཅིག་བྱེད་སྒོ་རྣམ་གཞག་དེ་འདྲ་མང་པོ་ཅིག་ཡོད་རེད། ཆོལ་ཁ་སོ་སོ་སོའི་གི་ཅིག་ཆས་གོས་ཡིན་ནའི་རེད། ད་ཅིག་རིག་གཞུང་ཞུ་གི་འདུག་ད་ལམ་སྲོལ་བྱེད་སྟངས་དང་བྱེད་དགོས་ཡ་དང་། ཨ་ནི་སྲུང་བརྩི་ཞུ་དགོས་ཡ་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་འདྲའི་གི་ཐོག་ལ་ཏན་ཏན་མཉམ་ཞུགས་བྱེད་ཡ་དང་། ཆོལ་ཁའི་གི་ངོ་བོ་དེ་ད་ཅིག་མུ་མཐུད་ནས་དགོས་ཡ་དེ་ཁོ་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་རེད་དེ། ཅིག་སྤྱི་པའི་གི་གནད་དོན་སྒང་ལ་སླེབས་ཡོང་དུས་ཡང་ཁོ་ཆོལ་ཁའི་གི་ཅིག་འཐེན་འཁྱེར་ཤུགས་ཆེན་པོ་བྱེད་པ་ཡིན་ན་དེ་སྐུ་མདུན་གྱི་དགོངས་གཞི་དང་མཐུན་གྱི་མེད་པ་སོང་ཙང་ག་དུས་ཡིན་ན་སེམས་ཀྱི་ནང་ལོགས་ལ་དེ་བཞག་བསྡད་ཀྱི་ཡོད། ད་ད་ལྟ་འབྲུག་ཐར་ལགས་ཀྱིས་སྤྱི་འཐུས་རྒྱུན་ལས་དང་འབྲེལ་བའི་ཐོག་ནས་གསུངས་དུས་སྤྱི་འཐུས་རྒྱུན་ལས་དེ་ང་ཚོ་གནད་འགག་ཆེན་པོ་ཞེ་པོ་རེད་ཤག་དེའི་གི་ནང་ལོགས་ལ་དྲང་པོ་མ་བྱུང་བ་ཡིན་ན་ང་ཚོ་ལས་དོན་མང་པོ་ཅིག་མི་མང་གིས་མཁྱེན་གྱི་ཡོད་རེད་ད། ག་རེ་ཞུ་དགོས་རེད། ཁང་པ་མ་སོང་ན་རྒྱལ་སྒོ་མ་སོང་ན་སྒོ་བཀག་བསྡད་མཁན་དེ། སྒོ་སྲུང་བ་འདི་ད་སྤྱི་འཐུས་རྒྱུན་ལས་འདི་ཆགས་བསྡད་ཀྱི་འདུག་གྲོས་འཆར། ཁྲིམས་འཆར་ཅིག་བསྐྱར་བཅོས་བྱེད་ཡས་ཀྱི་འཁྱེར་འགྲོ་དགོས་བྱུང་ནས་འདི་དང་པོ་རྒྱུན་ལས་ལ་ཡ་སྙན་སེང་ཞུ་དགོས་ཡ་ཅིག་ད་ང་འདྲ་བོ་ཅིག་ཡིན་པ་ནི་ངེད་ཀྱི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཁྲིམས་འཆར་ཅིག་དེ་འདྲས་ཅིག་གྲོས་ཚོགས་ནང་ལ་འཁྱེར་ཡ་ཡིན་པ་ཡིན་ན། འདི་ཟླ་བ་གཅིག་ཙམ་སྔོན་ནས་སྤྱི་འཐུས་རྒྱུན་ལས་ལ་ཡ་ཞུས་བྱས་ང་དེ་འདྲས་ཅིག་འཁྱེར་ཡ་འཆར་གཞི་ཡོད། འདི་རྒྱབ་གཉེར་གནང་རོགས་གནང་ཟེར་ལབ་རྒྱུན་ལས་ལ་ཡ་ཞུ་དགོས་ཀྱི་འདུག་བ། འདི་ཞུ་དགོས་དུས་རྒྱུན་ལས་ཁོ་རང་ནང་ལོགས་ལ་ད་དྲང་པོ་ཅིག་ཡོད་མ་རེད། དྲང་པོ་ཞུ་བ་ན་དེ་ཅིག་ལྗིད་སྙོམས་ག་རེ་ཞུ་དགོས་རེད། ཏག་ཏག་ཅིག་མེད་བསྡད་པ་ཅིག་གྲངས་ཀ་གི་ཐོག་ནས་ཆོས་བརྒྱུད་ཀྱི་སྐུ་ཚབ་ལྔ་བྱས། འདི་སྒང་ལ་ཆོལ་ཁ་ནས་གཉིས་གཉིས། གཅིག་གཅིག་གཉིས་གཉིས་ཞུ་ར། གཉིས་གཉིས་ཕལ་ཆེར་ག་ད་མི་11་འདི་གི་ནང་ལོགས་ལ་མི་བདུན་དང་གསུམ་ཆགས་ཡ། སྐབས་རེ་སྐབས་རེ་དྲུག་དང་བཞི་ཆགས་ཡ། གྲངས་ཀ་གི་ཐོག་ནས་ད་དེ་གྲངས་ཀ་གྲངས་ཚད་དེ་ཏག་ཏག་མེད་བསྡད་པ་ཅིག་དེ་འདྲའི་གི་ཐོག་ནས་སྤྱི་པའི་ལས་དོན་དང་སྒྲིག་འཛུགས་དང་ང་ཚོ་བོད་སྤྱི་པ་ལ་ཕན་ཡས་ཀྱི་ཁྲིམས་འཆར་དང་ཅིག་བཅའ་ཁྲིམས་བསྐྱར་བཅོས་དེ་འདྲ་གལ་ཆེན་པོ་ཡིན་ནའི་རྒྱུན་ལས་ནང་ལོགས་ནས་དྲང་པོ་མ་གནང་བྱས། ཨ་ནི་ཆོལ་ཁའི་འཐེན་འཁྱེར་དང་དེ་འདྲ་མང་པོ་ཅིག་ལ་སྒེར་གྱི་གནས་ཚུལ་དེ་འདྲ་སྤུངས་བྱས་དམིགས་ཡུལ་ག་རེ་ཞུ་དགོས་རེད། ཅིག་སྤྱི་པ་ལ་གནོད་ཡས་ཀྱི་ཅིག་ཀུན་སློང་དང་དེ་འདྲ་གི་ཐོག་ནས་བཀག་ཡས་ཀྱི་གནས་སྟངས་ཡོང་བསྡད་དུས་སྤྱི་འཐུས་རྒྱུན་ལས་ཀྱི་གྲངས་ཀ་དེ་ཡིན་པ་ཡིན་ནའི་ད་ང་ཚོ་ད་ཅིག་ཆ་སྙོམས་ཅིག་བཟོས་མ་ཐུབ་པ་ཡིན་ན་མུ་མཐུད་བྱས་ད་གང་ལྟར་དཀའ་ངལ་འཕྲད་ཡིན་པ་དེ་གསལ་བོ་ཞིག་རེད་ཤག་ད་ལྟ་འབྲུག་ཐར་ལགས་གསུངས་པ་གཞིར་བཟུང་རེད། སྤྱི་འཐུས་ཚོགས་གཙོ་གདམ་དགོས་ཀྱི་ཡོད་ནའི་ད་དེ་གསུམ་ཆ་གཉིས་དགོས་ཀྱི་ཡོད་མ་རེད་པ་ལ། དེ་ཁོ་གྲངས་ཀ་མང་མོས་སྤྱི་མོས་སྒང་འགྲོ་བཞག་གི་རེད། དེ་འདྲས་ཀྱི་ཐོག་ནས་གྲངས་ཀ་གཅིག་གཉིས་གཅིག་གིས་ཁོ་སྤྱི་འཐུས་ཚོགས་གཙོ་དེ་ཡག་པོ་ཞིག་སླེབས་མ་ཐུབ་པ་ཡིན་ན་སྤྱི་འཐུས་ཚོགས་གཙོའི་གི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ལ་གཞི་བཞག་བཅའ་ཁྲིམས་ལ་གཞི་བཞག་པའི་ཐོག་ནས་གྲོས་ཚོགས་སྟངས་འཛིན་གནང་དགོས་ཀྱི་རེད། ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་ཡས་དང་གང་ཟག་སྒེར་ལ་ཅིག་མ་ཉེས་ཁ་གཡོག་དང་ད་གང་ལྟར་དེ་འདྲའི་བཀའ་མོལ་གནང་དགོས་འདི་ཚོ་སྟངས་འཛིན་ནན་པོ་ཞུ་བྱ་ཚོགས་གཙོ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ཚོགས་གཙོ་ཡག་པོ་ཅིག་བདམས་ཡས་ལ་མང་མོས་སྤྱི་མོས་ཆགས་བསྡད་དགོས། དེ་ཡིན་དུས་ང་ཚོ་མི་མང་གི་ཐོག་ནས་ཅིག་སོ་སོའི་གི་འཐུས་ཚབ་དེ་རྒྱ་བལ་འབྲུག་གསུམ་དང་ཡུ་རོབ་དང་ཆོལ་ཁའི་སྤྱི་འཐུས་བདམས་དགོས་ཡོད་ན་རེད། ཕྱི་རྒྱལ་སྤྱི་འཐུས་བདམས་གནང་དགོས་ཡོད་ན་དེ་ཚད་ལྡན་ཡག་པོ་ཞིག་བདམས་མ་གཏོགས་ད་ག་ཆབ་སྲིད་འཁྲབ་མཁན་ཞིག་དང་བོད་མིའི་སྒྲིག་འཛུགས་ལ་གནོད་གཞི་ཡོད་པའི་གི་མི་སྣ་དེ་འདྲ་ཡར་བཏང་པ་ཡིན་ན་དེ་འདྲའི་གི་ཐོག་ནས་ཚོགས་གཙོ་ཡག་པོ་སླེབས་མ་ཐུབ་ཡ་ཅིག་དང་གྲོས་ཚོགས་ཀྱི་སྒྲོམ་གཞི་ཁོ་རང་ལ་ད་གྲོས་ཚོགས་ཁོ་རང་ལ་མི་མང་གི་ཡིད་ཆེས་བརླག་ཡ་དང་དེ་འདྲའི་གི་གནས་སྟངས་ཆགས་ཡོང་གི་འདུག་བ་ལ། དེ་ཡིན་དུས་སྤྱི་འཐུས་རྒྱུན་ལས་གནད་འགག་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་སྤྱི་ཡོངས་ཀྱི་སྤྱི་འཐུས་སྤུས་དག་པོ་དང་ཅིག་སྤྱི་སེམས་སྤྱི་པ་རང་ལ་བསམ་བློ་བཏང་མཁན་ཅིག་ཆོལ་ཁའི་འཐེན་འཁྱེར་མེད་བསྡད་མཁན་ཅིག་དེ་འདྲ་སླེབས་ཡ་དེ་ངས་གལ་ཆེན་པོ་མཐོང་སོང་། ལགས་སོ། ད་ད་ལྟའི་ཆ་ལ་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ས་ཁམས་ཆབ་སྲིད་ལ་གི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་རི་གི་ད་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་ང་ཚོ་ཁྲིམས་འཆར་མང་པོ་ཞིག་ཡོད་རེད། དེ་ལ་ཡང་འདས་པའི་གི་ལོ་ཁ་ཤས་ནང་ལོགས་ལ་ང་ཚོ་དཀའ་ངལ་མང་པོ་ཞིག་རབ་དང་རིམ་པ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཨ་རི་གི་གྷི་རིན་ལེན་ལ་བསམ་བློ་བཏང་སྟངས་ཡིན་ན་རེད། ཝེ་ནེ་ཛུ་ལ་བསམ་བློ་བཏང་སྟངས་ཡིན་ན་རེད། ད་དེ་ཚོ་ལ་འགྱུར་བ་ཤུགས་ཆེན་པོ་འགྱུར་བ་མྱུར་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་བའི་གི་གནས་སྟངས་ཅིག་ཆགས་བསྡད་ཤག་གནད་དོན་གཅིག་འདི་རེད། ད་ཡུ་རོབ་ European Union ཡིན་ན་རེད། ད་རྒྱལ་སྤྱི་གི་ཆབ་སྲིད་ག་འདྲ་འགྲོ་བཞིན་པ་ཡིན་ན་ད་དེང་སང་རྒྱ་ནག་ལ་བསྟུན་མཁས་བྱེད་ཡ་ད་འདི་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་ད་ང་ཚོ་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་པ་ཡིན་ན། སྤྱི་ལོ་2010་རྗེས་ནས་ང་ཚོ་གི་ཐད་ཀར་རྒྱ་ནག་མཉམ་དུ་འབྲེལ་བ་དེ་ཆད་པའི་གནས་སྟངས་ཅིག་ཆགས་བསྡད་ཡོད། ད་གནས་སྟངས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པའི་སྒང་ལ། ད་སྤྱི་འཐུས་ལྷན་ཁང་ལ་དེ་ཁྲིམས་བཟོ་ལྷན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་གལ་སྲིད་ཁྱེད་རང་ལྷོ་བྱང་ཨ་རི་གི་མི་མང་གི་རྒྱབ་སྐྱོར་གནང་བྱས་གྲོས་ཚོགས་ལ་ཕེབས་པ་ཡིན་ན། ད་ལྟའི་གི་བཙན་བྱོལ་བོད་གཞུང་གི་སྲིད་བྱུས་འདི་ལ་ང་ཚོ་མུ་མཐུད་ནས་ཕེབས་དགོས་ཡ་ཞིག་གཟིགས་གནང་དགོས་ཡོད་པས། ཡང་མིན་ན་འདི་ཚོ་ལ་འགྱུར་བ་བཏང་བྱས་ད་ང་ཚོ་ཐབས་ལམ་དང་ཐབས་བྱུས་ལམ་ཁ་མ་འདྲ་བ་ཅིག་ངོས་ནས་ཕེབས་དགོས་ཡ་གཟིགས་ཀྱི་ཡོད། ལགས་རེད། ད་འདི་ད་ལྟའི་གི་སྲིད་བྱུས་དབུ་མའི་ལམ་འདི་ད་ང་ཚོ་མུ་མཐུད་ནས་འགྲོ་དགོས་འདི་ངས་ཧ་ཅང་གི་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ལྷག་པར་དུ་ཅིག་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་འདི་རང་བཙན་ཡིན་བསྡད་པ་དེ་ད་ངས་ཞུ་དགོས་ཀྱི་མ་རེད། ད་ལྟའི་གི་ང་ཚོའི་གི་ཆབ་སྲིད་ཀྱི་འགོ་ཁྲིད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལོ་རྒྱུས་ཀྱི་གསལ་བཤད་དེ་འཛམ་བུ་གླིང་གི་ནང་ལོགས་ལ་ཅིག་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་གྲོས་ཚོགས་འཐུས་མི་དང་ཆབ་སྲིད་མི་སྣ་ལ་གསལ་བཤད་ཞིག་གནང་སྟེ་ཁོ་རང་ཚོ་བོད་པའི་ནང་ལོགས་ལ་ཅིག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་ཅིག་རང་བཙན་ཡིན་པ་དེ་ང་ཚོ་མི་མང་གིས་ཤེས་དགོས་རེད་ལ། སྐབས་དང་དུས་ལ་བཀའ་ཤག་གི་མཛད་གཙོ་རྣམ་པས་ཀྱིས་དེ་མ་གསལ་བཤད་གནང་བསྡད་ཡོད་རེད། དེ་གནས་སྟངས་དེ་ངས་གཅིག་རེད་བསམ་གྱི་འདུག་བོད་ཀྱི་ང་ཚོའི་གི་རང་བཙན་དང་ང་ཚོའི་གི་བོད་མིའི་གི་ཆེད་དུ་རྒྱལ་ཁབ་སུ་གཅིག་གིས་བློས་བཏང་བྱས་བྱས་དེ། རྒྱལ་ཁབ་སོ་སོའི་གི་ཁེ་ཕན་དེ་ཕར་བཞག་ནས་དེའི་གི་ཆེད་དུ་དམག་རྒྱབ་ཡས་དང་བོད་དོན་གྱི་ཐོག་ལ་ཅིག་ཨང་དང་པོ་བཞག་ཡས་དང་གལ་ཆེ་ཤོས་བརྩི་ཡས་དང་དེ་དཀའ་ལས་ཁག་པོ་ཞིག་རེད་བསམ་གྱི་འདུག་ད་ལྟ་ཁྱེད་ཀྱིས་གསུངས་པ་གཞིར་བཟུང་རེད། དངོས་གནས་དྲང་གནས་ཀྱི་ཅིག་ད་ག་རེ་ཞུ་དགོས་རེད། རང་བཙན་ཡོད་བསྡད་རྒྱུ་རང་དབང་ཡོད་བསྡད་རྒྱུ་གི་ལུང་པ་དེ་ཚོ་ད་གཅིག་གིས་གཅིག་ལ་དབང་སྡུད་བྱེད་ཡས་དང་གཅིག་གིས་གཅིག་ལ་ག་རེ་ཞུ་དགོས་རེད། བརྙས་བཅོས་བྱེད་ཡས་དང་དེ་འདྲས་ཀྱི་ད་ཆབ་སྲིད་ཀྱི་འགྱུར་བ་དེ་ད་དེང་སང་མཐོང་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་ཀྱི་ཅིག་བོད་པའི་གི་རང་བཙན་གྱི་ཆེད་དུ་ཨ་ནི་ཅིག་རྒྱལ་ཁབ་གཞན་དག་ཅིག་གིས་དེ་གི་ཚབ་བྱེད་བྱས་ང་ཚོ་རྒྱབ་སྐྱོར་བྱས་ནས་དམག་རྒྱག་ཡས་ལ་ང་ད་རྒྱབ་སྐྱོར་རག་ཡས་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། དེའི་ནང་ནས་ལྷག་པར་དུ་ད་ད་ལྟ་བར་དུ་ཅིག་ང་ཚོ་བོད་དོན་དེ་གསོན་པོ་གནས་ཐུབ་ཡས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་བོད་དོན་གྱི་སྒང་ལ་རྒྱབ་སྐྱོར་རག་ཡ་གཙོ་བོ་དེ་ད་གཙོ་བོ་གཞི་བཞག་ས་དེ་དབུ་མའི་ལམ་གྱི་སྲིད་བྱུས་འདི་གི་ཐོག་ལ་རེད། དེ་ཡིན་དུས་འདིའི་སྲིད་བྱུས་དེ་ལས་ལྷག་ག་ཅིག་ད་ལྟ་ངས་ཀྱི་འདིའི་སྒང་ལ་འགྱུར་བ་གཏང་དགོས་ཡ་དང་འདི་ལས་ལྷག་ག་ཅིག་མཐོང་གི་མི་འདུག་ལྷག་པར་དུ་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་ལ་ལྟ་བ་ཡིན་ན་ད་ཅིག་དངོས་གནས་ང་ཚོ་རང་བཙན་ལ་རྒྱབ་སྐྱོར་བྱེད་ཡ་ལའང་དེ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་བསྡད་ཤག་ད་ཡིན་ན་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་གཞི་བཞག་པའི་ཐོག་ནས་ད་ནི་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་མུ་མཐུད་ནས་འགྲོ་དགོས་ཡ་ཅིག་ང་འདི་ལས་ལྷག་ག་གཞན་དག་ག་མཐོང་གི་མི་འདུག་ཞུ་ཡ་ཡིན། ལགས་སོ། ད་ང་ཚོ་འདི་རེད། མི་ཚང་མ་ལ་མ་འོངས་བོད་ཀྱི་མདུན་ལམ་ལབ་ན་གཟིགས་སྟངས་མང་པོ་ཞིག་ཡོང་གི་རེད། མ་འོངས་བོད་ཀྱི་མདུན་ལམ་ལབ་ན་རེད། མ་འོངས་བོད་ལབ་ན་རེད། ཨིན་སྐད་ཐོག་ future Tibet། ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་གིས་མ་འོངས་བོད་ལབ་དེ་ལ་གཟིགས་སྟངས་ག་འདྲ་ཞིག་ཡོད། རེད། ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཕྱིན་པ་ཡིན་ན། ད་ང་ཚོ་ནམ་རྒྱུན་ནས་རེ་བ་བརྒྱབ་བསྡད་དེ་རྒྱ་ནག་གི་ད་ལྟའི་གི་ཅིག་སྟོབས་ཤུགས་དང་། འཛམ་བུ་གླིང་ནང་ལ་དབང་ཆ་འདི་རྟག་པ་བརྟན་པ་ལངས་ཏེ་ཆབ་སྲིད་ལངས་ཏེ་ཁོ་སྐབས་རེ་མར་ཚར་འགྲོ་གི་རེད། ཅིག་མི་གཅིག་དབང་འཛིན་བྱེད་བསྡད་མཁན་དེ་འདྲ་མང་པོ་ཅིག་དེང་སང་འཛམ་བུ་གླིང་ནང་ལ་མགོ་རྟིང་ལོག་བྱས་འགྱུར་བ་ཐེབས་འགྲོ་གི་རེད། ང་ཚོ་རེ་བ་ཆེ་ཤོས་དེ་ད་གང་ལྟར་རྒྱ་ནག་གི་ནང་ལོགས་ལ་ག་ལེ་ག་ལེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་བ་དང་དུས་ཀྱི་འགྱུར་བ་གནས་སྟངས་དེ་འདྲ་མང་པོ་ཅིག་གི་ཐོག་ནས་དམར་ཤོག་དེ་དངོས་གནས་དམངས་གཙོ་ལ་ཡ་འགྱུར་བ་ཞིག་ཐེབས་བྱས། དེ་འདྲ་གི་ཐོག་ནས་འགྱུར་བ་ཅིག་ཕྱིན་པ་ཡིན་ན་ང་ཚོ་གི་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཏན་ཏན་གྲུབ་འབྲས་ཅིག་རྔམ་བརྗིད་ཞིག་མ་གཏོགས་ཅིག་གི་རེ་བ་རྒྱག་གི་ཡོད། སོ་སོའི་རེ་བ་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་མུ་མཐུད་བྱས་ང་ཚོའི་གི་ཅིག་ད་ལྟའི་གི་དབུ་མའི་ལམ་སྲིད་བྱུས་ཐོག་ལ་ཕྱིན་པ་ཡིན་ན། རྒྱ་ནག་འགྱུར་བ་འགྲོ་ཡས་ཡིན་པ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཡང་སེ་ཡང་སེ་གནང་བསྡད་ཀྱི་ཡོད་རེད་ལ། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་བ་དང་དེ་འདྲ་མང་པོ་ཅིག་ལ་ལྟ་བ་ཡིན་ནའི་ང་ཚོ་དེ་རྔམ་བརྗིད་ཞིག་མ་གཏོགས་ཅིག་གི་དེ་མུ་མཐུད་ནས་ཅིག་དམར་ཤོག་གི་ལྟ་བ་ཡིན་ནའི་རེད། མི་གཅིག་རིང་ལུགས་ཡིན་ནའི་རེད། དབང་འཛིན་བྱེད་ཡས་དེ་ཚོ་ད་ཕྱིས་སུ་འཛམ་བུ་གླིང་ནང་ལ་འགྱུར་བ་ཐེབས་དང་ཐེབས་བཞིན་པ་རེད། དེ་འདྲའི་གི་འགྱུར་བ་ཞིག་ཐེབས་སོང་ན་ངས་ཏན་ཏན་ང་ཚོ་རེ་བ་ཆེན་པོ་མཐོང་བསྡད་ཀྱི་ཡོད། ལགས་སོ། ད་ང་ཚོ་གི་བཀའ་མོལ་ཞུ་ཡ་གི་གནད་འགག་ཚང་མ་ཞིག་དེ་ནི་ཏིག་ཙམ་དམིགས་བསལ་ཆེ་བ་དང་ལྷག་པ་དེ་འདྲའི་བྱུང་ཟེར། ད་དམིགས་བསལ་འབྲུག་ཐར་ལགས་བྱུང་མ་སོང་བསམ་གྱི་འདུག་ལགས་སོ། རང་ཉིད་སོ་སོ་ངོ་སྤྲོད་བྱེད་ཡ་རེད། ཨ་ནི་ང་དང་འབྲེལ་བ་ཡོད་བསྡད་རྒྱུ་གི་ཅིག་གཞི་མེད་སྐྱོན་བརྗོད་དང་མ་ཉེས་ཁ་གཡོགས་དང་གཞི་རིམ་མི་མང་གི་བརྒྱུད་རིམ་འདི་ད་དེ་རིང་འདི་ཞེས་གོ་སྐབས་མཇལ་བྱུང་སོང་། ཨ་ནི་རྒྱ་ཆེ་ཤོས་ཅིག་ལ་ད་སྤྱི་འཐུས་ཅིག་ཡིན་པའི་ཆ་ནས། ཨ་ནི་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་བཅའ་ཁྲིམས་ལ་འགྱུར་བ་གཏང་དགོས་ཡ། སྤྱི་འཐུས་ལྷན་ཚོགས་དེ་གལ་ཆེན་པོ་ག་ཚོད་ཆགས་དགོས་ཡོད་མེད། མི་མང་གི་ཐོག་ནས་འགན་བཞེས་སྟངས་དང་དེ་འདྲ་གི་ཐོག་གནད་དོན་ག་ལ་གང་འཚམ་ཅིག་གི་ཐོག་ལ་ཁ་གསལ་པོ་ཆགས་སོང་ཞུ་བ་ཡིན། ད་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ལ་ད་ལྟ་ང་ཚོ་གི་མང་གཙོ་ལས་རིམ་འདི་དང་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདི་གི་ཨ་ནི་གཟའ་མཇུག་དེ་ལ་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་མཉམ་དུ་བགྲོ་གླེང་ཞུ་ཡ་དེ་རེད། ཨ་ནི་འདི་རྗེས་ནས་ང་ཚོ་གལ་སྲིད་དུས་ཚོད་དང་ཚང་མ་གོ་སྐབས་བྱུང་བ་ཡིན་ན་རྒྱ་གར་ནང་གི་གཞོན་སྐྱེས་སྤྱི་འཐུས་མི་ཁ་ཤས་མཉམ་དུ་ང་ཚོ་བགྲོ་གླེང་མཉམ་དུ་བྱེད་ཡ་གི་དེ་འདྲའི་གི་ལས་རིམ་ཅིག་སྒྲིག་བཞིན་པ་ཡིན། འདི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཧང་སང་མང་པོ་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་སྔོན་འགྲོའི་གི་སྐབས་ཀྱི་ད་ལས་རིམ་འདི་མང་ཆེ་འདྲ་བོ་ཅིག་མཇུག་སྒྲིལ་འགྲོ་གི་ཡོད། དུས་ཚོད་ཀྱི་རྐྱེན་པས་ང་ཚོ་ལས་ཀ་བྱེད་དགོས་ཡ་མང་པོ་ཞིག་འདུག་དེ་ལ་ཡང་དུས་ཚོད་དང་རྐྱེན་པས་ཀྱི་ཡང་དེ་ལ་ཟླ་བ་དང་ཚེས་གྲངས་ཀྱི་ཅིག་བཀག་ཡ་གི་དུས་ཚོད་ཅིག་ཡོད་རེད། དེ་འདྲའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། མཐའ་མ་དེ་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་གི་སྒང་ལ་ངོ་སྤྲོད་གནང་ཡ་རེད། ཁྱེད་རང་གིས་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་མེད། ཨ་ནི་ཕྱག་ལས་ག་རེ་གནང་ཡིན་མེད། གྲོས་ཚོགས་ནང་ལ་ཕེབས་པ་ཡིན་ན་ད་བཅའ་ཁྲིམས་དང་འབྲེལ་བའི་གི་གནད་དོན་རེད། ཨ་ནི་ད་འདི་གི་བཙན་བྱོལ་བོད་གཞུང་གི་སྲིད་བྱུས་རེད། མ་འོངས་བོད་ཀྱི་མདུན་ལམ་དེ་འདྲ་མང་པོ་ཅིག་སྒང་ལ་བཀའ་གནང་སོང་། མཐའ་མ་དེ་ལ་ཁྱེད་རང་གི་ལྷོ་བྱང་ཨ་རི་ལ་ཡོད་པའི་གི་བོད་མི་རེད། བོད་རྒྱ་ཆེ་མི་མང་ལ་སོ་སོ་གི་སེམས་གཏམ་ལབ་ན་འགྲིག་གི་འདུག་སེམས་ནང་གི་རེ་སྐུལ་འདྲ་བོ་ག་རེ་ཞུ་ཡ་ཡོད། ལགས་སོ། འབྲུག་ཐར་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ད་གཙོ་བོ་འདི་ད་རིང་གི་སྤྱི་འཐུས་ཀྱི་ག་རེ་ཞུ། ང་ཚོ་ལོ་ལྔ་རེ་ལྔ་རེ་མཚམས་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བྱས་མི་མང་གི་འགན་འཁྱེར་དགོས་ཡས་དང་མི་མང་ལ་འགན་ཡོད། གཙོ་བོ་དེ་ད་དབང་ཆ་ཡོད་དེ་དེ་འོས་བླུག་ཡས་དེ་རེད། ད་དེ་སྲིད་སྐྱོང་ཡིན་པ་ཡིན་ནའི་ཅིག་མང་ཚོགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་དེ་ད་ག་ཅིག་རྩེད་མོ་རྩེ་ཡས་དང་ཆོལ་ཁའི་གི་འཐེན་འཁྱེར་བྱེད་ཡས་དང་དེ་འདྲས་མ་ཡིན་པ་བྱས་བོད་བསྟན་སྲིད་ལ་ཐུག་བསྡད་ཀྱི་ཡོད་བྱས། དེ་འདྲ་ཡིན་དུས་སྲིད་སྐྱོང་དེ་མ་ནོར་བ་བླུག་དགོས་ཡ། དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་ཅིག་དེ་འདྲས་ཀྱི་ཐོག་ནས་དེ་རེད། ད་སྤྱི་འཐུས་དེ་དེ་བས་ཀྱང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གྲངས་ཀ་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་ད་ལྟ་དཀའ་ངལ་འཕྲད་ཡོང་ཡ་མང་པོ་ཅིག་ད་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་མི་མང་གི་ཐུགས་རེ་གནང་བ་གཞིར་བཟུང་གིས་སྤྱི་པའི་གི་འཐུས་མི་བྱེད་མཁན་དགོངས་པ་བཞེས་མ་ཐུབ་པ་བྱས། ཆོལ་ཁ་དང་དེ་འདྲས་ཀྱི་ཐོག་ནས་འཐེན་འཁྱེར་བྱས་བྱས་དཀའ་ངལ་ད་ཅིག་མང་པོ་ཞིག་རབ་དང་རིམ་པ་འཕྲད་ཀྱི་ཡོད་རེད། མ་འོངས་པ་ལ་དེ་ལས་དཀའ་ངལ་ཆེ་དེ་འདྲ་འཕྲད་མ་སྲིད་པ་དེ་འདྲ་ག་ཡི་མ་རེད། དེ་འདྲ་ཡིན་དུས་དེ་འདྲས་ཅིག་མ་ཡོང་ཡ་གི་ཆེད་དུ་མི་མང་གི་འགན་བཞེས་བྱས་སོ་སོ་འཐུས་མི་སུ་ལ་བླུག་གི་ཡོད་པ་ཡིན་ན་དེ་སློབ་གྲྭ་གཅིག་པ་གཞིས་ཆགས་གཅིག་པ་ཨ་ནི་ཅིག་ཆོལ་ཁ་གཅིག་པ་དང་དེ་འདྲའི་ལུང་ཚན་དང་དེ་འདྲའི་འཐེན་འཁྱེར་མེད་པའི་ཐོག་ནས་མི་སུའི་གི་སྐད་ཆ་ག་རེ་བཤད་ཀྱི་འདུག་སྐད་ཆ་བཤད་པ་གཞིར་བཟུང་གི་སྤྱི་ཚོགས་ནང་ལ་འགན་ག་འདྲ་འཁྱེར་གྱི་འདུག་ལས་ཀ་ག་འདྲ་བྱེད་ཀྱི་འདུག་དེ་ཚང་མ་བློ་ལ་ཉམས་ཞིབ་ཡག་པོ་གནང་བྱས་ཨ་ནི་ཅིག་སྤྱི་འཐུས་ཡག་པོ་ཅིག་གདམ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཤག་ཟེར་ལབ་འདི་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། འབྲུག་ཐར་ལགས་ད་རིང་དེ་གོ་སྐབས་གནང་བ་ཐུགས་རྗེ་ཆེ། མཐའ་མ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་ང་ཚོའི་བོད་པའི་གི་དཀའ་ངལ་འདི་ད་མགྱོགས་ནས་མྱུར་དུ་སེལ་ཐུབ་པའི་སྨོན་འདུན་ཞུ་ཡ་ཡིན། ལགས་སོ། ཚེ་བརྟན་ཕུན་ཚོགས་ལགས། དེ་རིང་ད་ལྟ་དེ་འབྲུག་ཊོག་པོཌ་ཁ་སི་ཊི་ལ་ཨ་ནི་དམིགས་བསལ་གྱི་མང་གཙོ་ལས་རིམ་Tibetan Democracy Talk ལ་མཉམ་ཞུགས་གནང་བྱས་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། འབྲུག་ཐར་ལགས་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་གནང་།